ཕྲེང་བ་དམག་ལ་སོགས་བཞིན་རྫུན་ཞེས། ད་དེ་གའི་གང་ག་རྫུན་པ་རེད། སྣང་གནས་མི་མཐུན་པ་རྫུན་པ་འདྲ་བར་ཆགས་པ་རེད། ད་འདིའི་རྫུན་པ་དེ་ཡང་། ལས་འབྲས་རྫུན་པ་རེད། སྐྱག་རྫུན་རེད། ལས་དགེ་བ་བསགས་པ་ལ་བརྟེན་ནས་འབྲས་བུ་བདེ་བ་སྨིན་ཡག་དང་མི་དགེ་བ་བསགས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་སྨིན་ཡག་ཡོད་མ་རེད། དེ་ནི་ཟེར་གྱི་ཡོད་མ་རེད་ད། རྫུན་པ་རེད་ཟེར་ཡག་འདི། ངའི་བསམ་བློའི་ནང་ནས་ཇི་ལྟར་སྣང་བ་ད་ག་ནང་བཞིན་བྱས་ནས་འདི་ཡོད་མ་རེད་ཟེར་གྱི་ཡོད་རེད་ད། ད་ག་ནང་བཞིན་རྩ་བ་ཉིད་ནས་ཡོད་མ་རེད། རྫུན་པ་རེད། དཔེར་ན་ང་ཚོ་ཅ་ལག་འདི་ཉོ་ག་འགྲོ་དུས་གསལ་པོ་ཞེ་པོ་མི་འདུག་གས། འདི་ཁྱེད་རང་ཚོ་སྐད་ཆ་རྙིང་པ་འདྲ་པོ་རེ་ཆགས་པ་རེད་ད། ཧང་གོ་རེ་ཞིག་ཉོས། གོས་ཐུང་སྟོད་ཐུང་རེ་ཞིག་ཉོས། ཅ་ལག་རེ་ཞིག་ཉོས་བྱས་འདུག་ད། ཕ་གིའི་ཉོ་འགྲོ་མའི་ཁ་ཐུག་དང་བློ་ལ་བབ་པོ་ཞེ་པོ་བྱུང་བསྡད་པའི་ཁ་ཐུག་དེ་ཞེ་པོ་ཅིག་ཡོད་པའི་བཟོ་འདུག་ག། དེ་རིང་ད་གོ་སྐབས་ཞེ་པོ་ཅིག་དཔེ། རླུང་རྟ་ཞེ་པོ་ཅིག་ཅ་ལག་ཡག་པོ་ཞེ་པོ་ཅིག་རག་བྱུང་། ཧང་གོ་ཡག་པོ་ཞེ་པོ་རག་བྱུང་ཟེར། ད་དུང་ཚུར་ཡོང་ནང་མི་དེ་གས་ཁྲིད་དེ་བསྟན་བྱས་ཅིག་བཤད་བྱས། ཨ་ནི་ཁོ་ཚོས་བཤད་པ་རེ་ཅིག་མང་པོ་བརྒྱབ་ནས། ཟེར་ནས་ངས་ཧང་གོ་ཡིན་པ་དེ་ཅིག་རན་ཙོག་ཡིན་པ་དེ་ཅིག་མང་པོ་ཞིག་ལབ་དུས། ད་དུང་ཅིག་ལྟ་ག་རྒྱུ་ད་སྡུག་རུ་ཕྱིན་བསྡད་པའི་བཟོ་ཞིག་འདུག་ག། བྱས་ཙང་ད་གིན་སྣང་བ་ནང་བཞིན་བྱས་ནས་100%་མེད་པའི་རྟགས་དེ་ལ་ཁྱུག་ཅིག་ལ་སྐད་ཆ་ཤོད་ཡག་ནི་ཅིག་སྡུག་རུ་ཕྱིན་སོང་ང་། མཐོང་ཚུལ་ལོགས་ཀ་ཆགས་སོང་ང་། ད་གིན་ཁྱེད་རས་དཔེ་100%་འདྲ་པོ་རེད། ད་ཅིག་རྒྱུ་ཆ་རེད། བཟོ་ལྟ་རེད། ཚེམ་བུ་རྒྱག་སྟངས་གང་གི་ཆ་ནས་ཀྱང་ད་དཔེ་སྤུས་དག་པོ་ཞེ་པོ་ཅིག་ཡིན་པ་ཅིག་བསམ་སྟངས་དེ་ཡོད་རེད་པ། ད་ད་དུང་ཁོང་ཚོས་ཅིག་བཤད་པ་རེ་ཅིག་ལུང་པ་གང་རྒྱབ་ཅིག་ལྟ་དུས་འདུག་ཡང་མ་འདྲ། ད་གིན་དེ་ལས་ཀྱང་སྐྱོ་རུ་བརྒྱ་ཆ་ག་རེ་ཅིག་མར་ཟག་ཟག་སོང་ང་། ཨོ་དེ་ཏག་ཏག་བསྡད་ཀྱི་ཡོད་མ། ད་གིན་ང་ཚོས་ཡོད་དེ་ག་རེ་ལྟ་བསྡད་ཀྱི་ཡོད་རེད་ཟེར་ན། ད་གིན་དངོས་གཞི་ཉོ་འདོད་པའི་ཁ་ཐུག་དེ་ཕ་གིའི་ཧང་གོ་ཁོ་རའི་སྒང་ལ་50%ཐམ་པ་མ་གཏོགས་མེད་པའི་དེ་ལས། ང་ཚོའི་སེམས་ཀྱི་ནང་ནས་50%ཐམ་པ་ཅིག་ཡར་སྐྱེལ་བྱས་སྣོན་པ་བཟོས་ནས་སྒྲོ་བཏགས་ནས་100%ཐམ་པ་རེ་ཅིག་ཡག་པོ་བཟོས་ཤེས་པའི་བཟོ་ཞིག་ད་ད་ནི་དངོས་ཡོད་གནས་ཚུལ་དེ་བཤད་ཡོད་མེད་ཁ་ཐུག་ལ་ད་50%ཐམ་པ་མར་ཟག་ཙང་ད་གིན་ནང་བཞིན་ཡག་པོ་མེད་དེ་འཇོག་སུ་ཆགས་འཇོག་ཅིག་འདུག་ཟེར་བ། དེ་སང་སེམས་ཀྱི་སྒྲོ་འདོགས་དེ་ཤུགས་ཆེ་གི་ཡོད་ད། ཡར་བཏགས་ཅིག་ད་སྒྲོ་འདོགས་ཟེར་འདུག་ཨ། སྒྲོ་འདོགས་ཟེར་དུས་ང་ཚོ་ག་རེ། སྒྲོ་འདོགས་ཟེར་དུས་འདུག་ཨ། མེད་པ་ཅིག་ཡར་ཡོད་པ་བཟོས་པའི་དོན་དག་ཅིག་རེད་པ། སྤྱིར་བཏང་བྱས་ན་ང་ཚོ་སྒྲོ་འདོགས་ཟེར་དུས་དེའི་མིང་རེད། སྒྲོ་འདོགས་ཟེར་དུས་འདུག་དེའི་མིང་གི་གཞུག་གུ་མིང་གི་ཞབས་ཕྱི་གི་སྒྲོ་བཏགས་བསྡད་ཀྱི་འདུག་ཨ། འོ་དེ་རེད། ད་དང་པོ་འདུག་རྒྱབ་ཡོང་དུས་འདུག་ཨ། དང་པོ་ནས་ཞབས་ཕྱི་གི་སྒྲོ་ཡོད་མ་རེད། གཞུག་གུ་ཡར་བཏགས་ཤིང་ཡོད་རེད་པ། ད་ང་ཚོ་ཡར་སྐྱེལ་ཤིང་ཡོད་རེད། མང་པོ་ཅིག་ང་ཚོས་བཟོས་བསྡད་ཀྱི་ཡོད་རེད། སེམས་ཀྱི་ཐོག་ནས་ཡར་ཤུགས་ཅིག་བཟོས་ནས། ད་ཁ་སང་ཁ་ཉིན་ང་ཚོ་ཡིན་པ། ཅིག་ཕོ་མོ་རེ་ཅིག་ཕན་ཚུན་ཅིག་ངོ་རེ་ཤེས་ཅིག་དགའ་མོ་ཉེ་མོ་རེ་བྱས་བྱས། འཆམ་པོ་མཐུན་པོ་རེ་བྱས་ཅིག་བློ་ལ་བབ་པོ་རེ་བྱུང་ཡིན་པའི་ཁ་ཐུག་དེ་སླེབས་དུས་འདུག་ཨ། ཁོའི་སྐྱོན་དེ་གས་ཅི་མ་མཐོང་པ་ཞིག་100%ཐམ་པ་ཡོན་ཏན་རྐྱང་རྐྱང་དངོས་གནས་མཐོང་། ཨ་ནི་འདི་ལྟ་ད་ངའི་པཱ་ལས་ལྷག་གི་ཡོད། འཛམ་བུ་གླིང་ལ་འདི་ལས་ལྷག་གི་ད་ཨེ་ཡོད་བསམ་ས་རེད། སྐད་ཆ་ཤོད་སྟངས་རེད། སེམས་པ་བཟང་ལོས་རེད། བཟོ་ལྟ་རེད། གང་ག་ཞིག་ནས་ད་ང་ལ་ད་བཟོ་ལྟ་འདུག་བསམ་ས་རེད། ཨ་ནི་གཞུག་གུ་དེ་ཨ་ནི་དཔེ་སུན་དྲག་ཤོད་བྱས་སྡོད་ཡ་ཆགས་ཀྱི་རེད་པ། དེ་དག་ང་ཚོ་ཆོབ་དགོས་ཞེས་ཟེར་ཡ་རེ་ཆགས་སོང་ང་། སྔར་ཁྱིམ་ཚང་གཅིག་ནང་ལ་བསྡད་ཤེས་པའི་ཁ་ཐུག་ལས་ཐག་རིང་དྲགས་པའི་སྣང་བ་ཞིག་འདུག་ད་ནི་ལུང་པ་གཅིག་བྱས་བྱས་བསྡད་བྱས་ཁ་ཁ་བྱས་བསྡད་ཤེས་པའི་ཁ་ཐུག་ལས་ཐག་ཉེ་དྲགས་པའི་སྣང་བ་ཞིག་དེ་རྒྱལ་ཁབ་གཞན་དག་རེ་གཅིག་ལ་ཕར་སྤོས་འགྲོ་རོགས་བྱས་ན་བསམ་ས་རེད། དེ་ང་ཚོའི་སེམས་ཀྱི་སྐད་ཆ་ཤོད་རེད། དང་པོ་དེ་འདྲ་ཡོད་མ་རེད་ད། ད་ཡང་སྡུག་ཅག་ཡ་ཁྱེད་རང་བསམ་བཏང་པ་ནང་བཞིན་སྡུག་ཅག་དེ་གི་ཙེ་རང་ཡོད་མ་རེད། དཔེ་མཐོང་ལོང་མེད་ན་ལམ་སང་ཤི་ཐུབ་རེད་བསམ་བསམ་གི་སྡུག་ཅག་དེ་གི་ཙེ་ཡོད་མ་རེད། ཁ་སང་དང་པོ་མཐོང་ཡོང་དུས་ཡག་པོ་ཞེ་པོ་མཐོང་དུས་ཡ་དེ་གི་ཙེ་རང་ཡོད་མ་རེད། ད་ཁྱེད་རང་གིས་གཅིག་བྱས་པ་རེད། ད་བསམ་བློ་གཅིག་བཏང་ཆོག་རེད། གཅིག་སྟེང་ནས་དེ་གི་ཙེ་གཅིག་ཡག་པོ་མཐོང་པ་རེད་མ་གཏོགས་ཁོ་དེ་གི་ཙེ་ཡག་པོ་ཡོད་མ་རེད་ད། བྱང་ཆུབ་སེམས་དཔའ་མང་པོ་དཔེ་སངས་རྒྱས་ཀྱི་སུ་མཐོང་པ་རེད་བ། ཐེངས་མ་དང་པོ་ཚུར་མཐོང་ཡོང་པའི་ཁ་ཐུག་དེ། གཞུག་གུ་དེ་ཞལ་རྒྱབ་བྱས་སྡོད་ཡ་ཞིག་ཆགས་བསྡད་ཀྱི་འདུག་ག་སྤུ་གུ་དེ་རེད་མ་གཏོགས་ད་ངས་ཟེར་ཡ་ཞིག་ཆགས་བསྡད་ཀྱི་འདུག་ག་འོ་འདུག་སེ་བྱས་ཙང་ང་ཚོ་གང་ག་ང་ཚོ་མཐོང་ཚུལ་བཟོས་ཤིག་ཡོད་རེད། བློས་ཡར་བཅོས་ནས་བཟོ་ལྟ་བཟོས་ནས་ཡར་བཙགས་ཤིག་ཡོད། འོ་འདི་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད་ད། དེ་གང་རྫུན་པ་རེད་གསུངས་པ་རེད། ད་སྐྱག་རྫུན་རྐྱང་རྐྱང་རེད། ཁ་སང་ཁ་ཉིན་ང་ཚོ་ཕྱོགས་གཏོགས་ཐོན་སོང་། ཅོག་དེ་ཨ་ཅག་ལགས་དེ་ལ་ཡང་མེད་པ་གང་ག་ཡོད་ཟེར་ལབ། མེད་པ་གང་ག་ཡིན་ཟེར་ལབ། ཨ་ཅག་ལགས་དེའི་ཅོག་ལ་དེ་ལ་ཡང་མེད་པ་གང་ག་ཡོད་ཟེར་ལབ། དོང་གོས་ཐུང་སྟོད་ཐུང་འདྲ་ཨམ་ཅོག་ལ་ལྟ་ཡ་འདྲ་ཚོ་གཡར་པ་ལས་མ་བྱུང་ནས་བཏང་ནས། འདུག་བཤད་བྱས་སྒྲིག་ལས་བྱས་བྱས། ཨ་ནང་མགོ་སྐོར་གཏོང་རེས་སྐྱག་རྫུན་ཤོད་རེས་རྐྱང་རྐྱང་མ་གཏོགས་ཅིག་ཡོད་མ་རེད། བདེན་པ་བདེན་མདོག་གི་སྐད་ཆ་ཤོད་ད་ཁོང་ངོ་ལོག་འགྲོ་གི་རེད་བ། ང་མེད་མེད་ད་ད་ཤོད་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 བསྡད་གི་མ་རེད་བ། ཨེ་ན་ཨ་ལེ་ཡོད་ཡོད་ད་ད་བཤད་ག་བྱེད་གི་རེད་བ། ཡོན་ཅོག་ལུང་པ་ཁ་ཤས་ཤིག་སྡོད་ཡ་ཅིག་འདུག་སེ་རེད། དེ་ཚོ་གང་ག་རྫུན་པ་རེད་གསུངས་པ་རེད་ད། ཕྲེང་བ་དམག་ལ་སོགས་བཞིན་རྫུན། སྡུག་བསྔལ་ཅན་གང་དེ་མེད་པ། དེ་དེས་སུ་ཞིག་དབང་བར་འགྱུར། ད་ང་ཚོ་སྡུག་བསྔལ་ཟེར་ན་འདོད་དོ། སྡུག་བསྔལ་དེ་ཕན་ཚུན་ལྟོས་པའི་དབང་གིས་སྡུག་བསྔལ་དེ་མནར་བསྡད་རྒྱུ་གཅིག་ཡོད་རེད། ཕན་ཚུན་ལྟོས་པ་མེད་དུ་ཅིག་ཐོག་ནས་རང་དབང་གཅིག་གི་སྟེང་ནས་སླེབས་བསྡད་རྒྱུ་མི་སུ་གང་ཡོད་མ་རེད་ད། མི་སུ་དང་སུ་ཡིན་ནའི་ལ་སྡུག་བསྔལ་ཅན་ཡིན་ཟེར་ཡ་དེ་གཞན་དབང་གཅིག་ལ་ལྟོས་ནས། མི་སུ་དང་སུ་ཡིན་ནའི་ལ་ཁོ་རྒྱུ་མཚན་ཤོད་ཡག་འདུག་ག་དཔེར་ན་ནང་སེམས་ཀྱི་སྡུག་བསྔལ་ཡིན་ནའི་འདྲ། སེམས་ཀྱི་སྡུག་བསྔལ་ཡིན་ནའི་འདྲ། ག་རེ་ཡིན་ནའི་ལས། སྡུག་བསྔལ་གྱི་རྒྱུ་རྐྱེན་དེ་ག་འདྲ་ག་འདྲ་རེད་ཟེར་དུས་ཅི་ཅི་ཅིག་གིས་བཟོས་སོང་། མ་མ་མ་གིས་བཟོས་སོང་། ཅི་ཅིག་ལ་བརྟེན་ནས་བྱུང་སོང་། མ་མ་ལ་བརྟེན་ནས་བྱུང་ཟེར། འོ་དེ་འདྲ་གི་སྡུག་བསྔལ་བཤད་བསྡད་ཀྱི་འདུག་ག་དཔེར་ན་ང་ཚོ་སེམས་གཅིག་ཐང་ཐང་ཞེ་པོ་ཅིག་མེད་དུ་འཇོག་གི་ཅིག་སྨྱོ་ལོང་ངོ་ལོང་དེ་འདྲ་ཡིན་ན། འདི་སྤུ་གུ་དེ་སྨྱོ་ལོང་ངོ་ལོང་ག་འདྲ་ཆགས་རེད་ཟེར་དུས། འོ་ཅི་ཅི་ཅིག་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་ཆགས་པ་ད་ཟེར་འདྲ་ད། ཅི་ཅི་གནས་ཚུལ་འདྲ་ཞིག་འཕྲད་བྱས་དེ་ནས་བྱས་འདི་སྨྱོ་ལོང་ངོ་ལོང་ཆགས་ས་སོང་། རྒྱུ་མཚན་ཤོད་ཡ་འདུག་ག་འོ་དེ་རྒྱུ་མཚན་ཤོད་ཡ་ཡོད་པ་དེ་ག་རེ་རྟགས་བསྟན་གྱི་ཡོད་ཟེར་ལབ་ཡོང་དུས། སྡུག་བསྔལ་ཟེར་ཡ། སྡུག་བསྔལ་ཟེར་ཡ་དེ། རྒྱུ་དང་རྐྱེན་གང་ལ་ཡང་ལྟོས་པ་མེད་པར་ཁོ་རང་གཅིག་ཚུགས་ཐུབ་རང་མཚན་པ་གཅིག་གི་སྟེང་ནས་གྲུབ་ཡ་མེད་དུ་འགྱུར་བཞིན་པ། ད་འདི་སྐྱིད་དེ་སྐྱིད་པོ་དེ་ད་ག་ནང་བཞིན་གྱི་སྐྱིད་པོ་དེ་གཅིག་རྒྱུ་རྐྱེན་ལ་བརྟེན་ནས་གྲུབ་དགོས་ཀྱི་ཡོད་པ་དེ་མཐོང་གི་ཡོད་རེད་གསུངས་པ་རེད། རང་དབང་བའམ་གཞན་ལ་ལྟོས་པ་མེད་པའི་སྡུག་བསྔལ་ཅན་དེ་ཡོད་མ་རེད། སྡུག་བསྔལ་ཅན་གང་དེ་མེད་པ། དེས་དེ་སུ་ཞིག་དབང་བར་འགྱུར། རང་དབང་ཅན་གྱི་སྡུག་བསྔལ་ཅན་ཞིག་ཡོད་མ་རེད། བདེན་པ་བའི་སྡུག་བསྔལ་ཅན་ཞིག་ཡོད་མ་རེད། དེ་མེད་ཙང་བདེན་པ་བའི་བདག་ཅིག་ག་པར་ཡོད་རེད། བདེན་པ་བའི་བདག་ཅིག་མེད་ན་བདེན་པ་བའི་བདག་དེའི་དབང་ཆ་ལོངས་སྤྱད་ཅིག་དེ་ཡོང་ཤེས་ཀྱི་མ་རེད་བ་ཟེར་ནས། འོ་ད་འདི་ཡིན་པ་རེད། སྡུག་བསྔལ་བདག་པོ་མེད་པར་ནི། ཐམས་ཅད་བྱེ་བྲག་མེད་པ་ཉིད། རང་དབང་བའི་སྡུག་བསྔལ་བྱས་བྱས་ཕན་ཚུན་སུ་གང་ལ་ཡང་ལྟོས་པ་མེད་པར་གཅིག་གི་སྟེང་ནས་སྡུག་བསྔལ་ཡོང་དུས་ཨ། དེ་འདྲས་ཀྱི་སྡུག་བསྔལ་ཅི་ཡང་ཡོད་མ་དེ་སོང་གང་ག་གཅིག་པ་རེད་ཟེར་ནས་འོ་ད་དེར་གདའ། ད་འདི་དོན་དུ་རེད། སྡུག་བསྔལ་ཡིན་ཕྱིར་དེ་བསལ་བྱའང་། ཉེས་པས་དེ་ནི་ཅི་ཞིག་བྱ། ད་ངས་སྡུག་བསྔལ་ཡིན་ཚར་བའི་གཞུག་གུ་ང་རའི་ཡིན་ནའི་འདྲ། ཕ་ཕྱོགས་ཀྱི་ཡིན་ནའི་འདྲ། ཕ་མ་སྤུན་ཀྱག་གི་ཡིན་ནའི་འདྲ། ཕ་མ་སྤུན་ཀྱག་མེད་ནའི་འདྲ། དུད་འགྲོ་སྲོག་ཆགས་གཅིག་གི་ཡིན་ནའི་འདྲ། ག་ནས་ལ་ངས་བསལ་གྱི་ཡིན། ག་རེ་ཟེར་ན། སྡུག་བསྔལ་ཟེར་ཡ་དེ་ང་ལས་སྡུག་གི་ཡོད་མ་རེད། ཁོ་ལས་སྡུག་གི་ཡོད་མ་རེད། ཁོ་ལས་མ་དགོས་པའི་ཅ་ལག་ཅིག་རེད། ང་ལས་མ་དགོས་པའི་ཅ་ལག་ཅིག་རེད། དཔེར་ན་ང་ཚོས་བང་ཁུ་འདྲ་ཆུ་ལ་ཐེབས་འདུག་ན། ཚོ་ཡིན་འཇམ་གནང་འདུག་ཨ་འདྲ། བྱ་འདྲ་གང་འདུག་ཨ་ད། དཔེར་ན། སྐམ་ལ་གནས་པའི་སྲོག་ཆགས་དེ་འདྲ་མར་ཆུ་ལ་མར་ཐེབས་དུས་ཡག་སོང་འདྲ་ད། ཆུ་ལ་གནས་པའི་སྲོག་ཆགས་དེ་འདྲ་ཡང་སྐམ་ལ་ཡང་གནས་དུས་ཡག་སོང་འདྲ་ཡིན་ན། ད་ངས་སྐྱབས་ཀྱི་ཡིན། རྒྱུ་མཚན་ག་རེ་ཟེར་ལབ་དུས་འདུག་ཨ། སྲོག་ལ་ཉེན་ཁ་ཟེར་དེ་སུ་ཡིན་ནའི་ལ་དགོས་མ་རེད། ང་རང་ཡིན་ནའི་དགོས་མ་རེད། ཁོ་ལ་ཡིན་ནའི་ལ་དགོས་མ་རེད། སྡུག་བསྔལ་ཟེར་དེ་རང་གཞན་རོགས་གསུམ་དགྲ་ལ་ཡིན་ནའི་ལ་རྩ་བ་ཉིད་ནས་མ་དགོས་པའི་ཆོས་ཤིག་རེད། ང་ཚོ་སྐབས་རེ་སྐབས་རེ་མི་རྒན་གོག་འདྲ་དང་ཅིག་ཨ་ཅག་ལགས་འདྲ་ཁག་ཅིག་མི་སྨོན་ལམ་ཡག་པོ་ཞེ་པོ་ཅིག་རྒྱག་འདྲ་འདུག་ག། དེ་འདྲ་ཡིན་ནའི་ད་ང་རང་ཕར་བཞག་ནས་དགྲ་ལ་མ་ཡོང་ཤོག་ཟེར་ནས། འོ་ད་དེ་རེད། སྡུག་བསྔལ་ཟེར་དེ་སུ་གང་ལ་མ་དགོས་པའི་ཅ་ལག་དེ་རེད། འཛམ་བུ་གླིང་འདིའི་སྒང་ལ་ཡང་སྡུག་བསྔལ་དགོས་འདོད་ཡོད་དུས་ཀྱང་མི་སུ་གཅིག་ཡོད་མ་རེད། སུ་གཅིག་རྡོག་པོ་གཅིག་ཡོད་མ་རེད། ཡོད་ཙང་ད་ངས་སྡུག་བསྔལ་ཡིན་ཚར་བའི་གཞུག་ངས་བསལ་གྱི་ཡིན། བདག་དང་གཞན་ཟེར་ནས་ཁྱད་པར་བྱེད་ཀྱི་མེད། ངའི་སྡུག་བསྔལ་ཡིན་ན་བསལ། གཞན་དག་གི་སྡུག་བསྔལ་ཡིན་ན། ཞི་བ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཡིན་ན་ངས་མ་བསལ་བ་བཞག་སོང་ན་དེ་རྩ་བ་ཉིད་ནས་བྱེད་ཀྱི་མེད། གང་ལྟར་ག་རེ་ཟེར་དུས་མི་དགོས་པའི་ཅ་ལག་ཅིག་རེད། ང་ཚོ་སུ་གང་ལ་དགོས་མ་རེད། དེ་སོང་ངས་བསལ་གྱི་ཡིན། ད་དཔེར་ན་ཆུ་ལ་ཐེབས་བྱས་སྲོག་འགྲོ་ཡག་ཉེན་ཁ་གང་དུ་ཐེབས་འདུག་ན། ང་རང་ཡིན་ནའི་ལས། ཆུ་ཆེན་པོ་ཞིག་ནང་སླེབས་བྱས་སྲོག་འགྲོ་ཡག་ཉེན་ཁ་སོགས་ལ་འཕྲད་ཡོང་གི་འདུག་ན། མི་གཞན་དག་ཅིག་གིས་སྐྱབས་ན་ཡག་པོ་ཞུ་བ་རེད་པ། ང་དེ་འདྲ་གི་ཉེན་ཁ་འཕྲད་དགོས་མ་རེད་པ། ང་དགོས་འདོད་མེད་ཡོང་གི་མི་རེད་པ། ད་ད་ག་ནང་བཞིན་གྱི་ད་ལྟ་དེ་ཅིག་བང་ཁུ་སོགས་ནས་ད་དེ་འདྲ་གི་ཅིག་སྦྲང་བུ་དེ་འདྲས་ཅིག་སྐམ་ལ་གནས་པའི་སྲོག་ཆགས་སྤོ་ལོ་སྐྱོ་པོ། ཁོ་རང་རང་ཐོག་གི་ཆུ་དེ་ནས་ཡང་དོང་མ་ཐུབ་ཡག་སོགས་དེ་འདྲས་ཀྱི་ཅིག་ཡིན་ན། ཨ་ནི་ཆུ་དེ་འདྲས་ནང་རྒྱབ་ཏུ་ངས་ལམ་སང་མཛུབ་གུ་བཏུས་བྱས་དཔེ་ལམ་སང་ཡང་བསལ་ཡག་སོགས་འདྲ། ཨ་ཙི་ག་རེ་ཟེར་དུས་ཁོ་སྲོག་ཉེན་ཁ་འཕྲད་ཤག་སྲོག་གི་ཉེན་ཁ་ས་སྲོག་ལས་དགོས་མ་རེད། ཁ་སང་ང་ཚོ་ཡིན་པ། འབུ་དེ་ནས་དཔེ་ཐབས་སྐྱོ་པོ་ཞེ་པོ་དེ་ནས་ཨ་ནི་ང་ཚོ་ཅིག་ཚུར་ཁྲིད་ལ་ཚུར་རྒྱུག་འདུག་ཏོ། དུས་འདས་འདུག་མཛུབ་གུ་འདུག་སེ་ཉན་ཅི་ཏོ་ཨ་ནི་ཁོ་ར་ཁུམ་ཅི་སྡོད་ག་ཞིག་འདུག་ག་སྙིང་རྗེ། ད་སྲོག་ཉེན་ཁ་འཕྲད་པ་སོང་ཞིག་དྲན་གྱི་ཡོད་རེད་པ། ཁ་གྲག་ཡོད་མ་རེད། སྤོ་ལོ་ཡོད་མ་རེད། སྐྱབས་མེད་མགོན་མེད་འདྲ་བར་ཞིག་རེད། སྙིང་རྗེ། ད་དེ་སྡུག་བསྔལ་ཡིན་ཚར་བའི་གཞུག་ངས་བསལ་ཡིན། ད་བདག་དང་གཞན་ཟེར་ཁྱད་པར་བྱེད་ཀྱི་མེད་གསུངས་པ་རེད་ད། ཡག་པོ་ཞེ་པོ་འདུག་ག་ཡ། ང་ཚོ་ནམ་རྒྱུན་གཅིག་སྨོན་ལམ་འདི་རེ་བལྟས་ཚེ་རྒྱབ་མིག་ཆུ་འདྲ་བལྟས་བལྟས་བཏང་ང་ཞིག་ཏུ་ཨེ་འདྲས་ཀྱི་གཅིག་རིག་པས་རྒྱུ་མ་ཕུ་འདེད་བཏང་ནས་བསམ་བློ་བཏང་ནས་རྟགས་གསལ་བཏང་ནས་རིག་པ་བཏང་བྱས་ཁ་གཏད་བཅག་ནས་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཡང་ཁ་རྩོད་བརྒྱབ་བྱས་གཅེས་འཛིན་མེད་པ་བཟོ་ས་དེ་ང་ཚོས་བྱེད་ཀྱི་ཡོད་མ་རེད། སྨོན་ལམ་རེ་ཞིག་རྒྱབ་རྒྱབ་དེར་བྱས་འདི་རེད་པ། ད་ཆུང་ཆུང་ནང་ལ་དཔེ་ཁ་གཏད་བྱེད་ཀྱི་འདུག་ག་དཔེ་དེ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ལ་སྨ་ར་ཕིག་གི་འདུག་ག་དཔེ། ཁོ་གཞུག་གུ་གདོང་དམར་པོ་ཞིག་བསྟན་བྱས་དཔེ་མགོ་སྒུར་སྒུར་བྱེད་དུ་ཡག་སུ་བྱེད་ཀྱི་འདུག་ག་འོ་དེ་རེད། ད་སྡུག་བསྔལ་ཡིན་ཚར་བའི་གཞུག་ངས་བསལ་གྱི་ཡིན་གསུངས་པ་རེད་ད། ཉེས་པས་དེ་ནི་ཅི་ཞིག་བྱ། ང་རང་གཅིག་པོ་གི་སྡུག་བསྔལ་དེ་བསལ་ཁོ་གཅིག་དབྱེ་འབྱེད་བཏང་གི་དེ་ནས། ངས་བསལ་དགོས་ཡག་གི་སྡུག་བསྔལ་འདི་ཡིན། བསལ་མི་དགོས་ཡག་གི་སྡུག་བསྔལ་འདི་ཡིན་ཞེས་ནས་དབྱེ་འབྱེད་བཏང་ནས་ངེས་པར་ཅིག་ཅིག་བཟོ་གི་འདུག་ཡ། དེ་བྱེད་ཀྱི་མེད། ཅིའི་ཕྱིར་ཀུན་གྱི་སྡུག་བསྔལ་ནི། བཟློག་པར་བྱ་ཞེས་བརྩད་དུ་མེད། ད་དེ་འདྲའི་རྩོད་པ་མ་རྒྱག་གསུངས་པ་རེད་ད། ཁྱེད་རང་མི་ཐམས་ཅད་ལོག་གི་སྡུག་བསྔལ་སེལ་བར་ཤོག་མི་ཐམས་ཅད་ཀྱི་སྡུག་བསྔལ་སེལ་ཡག་གི་ཆེད་དུ་ཐབས་ཤེས་བྱེད་ཀྱི་ཡིན། ཉམས་ལེན་སྐྱེལ་གྱི་ཡིན། ཆོས་ཡོན་ཏན་སྦྱང་གི་ཡིན་ཟེར་ནས་བསམ་བློ་བཏང་དགོས་མ་རེད། མི་ཐམས་ཅད་ལོག་གི་སྡུག་བསྔལ་ཁྱེད་རང་ལ་བབ་ཀྱི་མ་རེད་པ་ཟེར་ནས་དེ་འདྲའི་རྩོད་པ་མ་རྒྱག་གསུངས་པ་རེད། མི་ཐམས་ཅད་ལོག་གི་སྡུག་བསྔལ་དེ་ཡང་མ་དགོས་པའི་ཅ་ལག་སོང་ན་ངས་སེལ་གྱི་ཡོད། དེ་འདྲ་ཡིན་ན་ང་ཚོའི་ཨེམ་ཆི། ཨེམ་ཆིས་ང་ཚོའི་སྡུག་བསྔལ་སེལ་དགོས་ཡ་མི་འདུག་ག་ག་རེ་ཟེར་ན་ནད་པ་ན་འདོད་རེད་མ་གཏོགས་ཨེམ་ཆི་ཁོ་རང་ན་གི་ཡོད་མ་རེད། ན་ནས་ལས་ཨེམ་ཆི་དེ་ཡང་ནི་མེད་པ་ཆགས་སོང་ང་། ག་རེ་ཟེར་ན། སོ་སོའི་སྡུག་བསྔལ་སོ་སོས་སེལ་རྒྱུ་རེད་པ་ད། སོ་སོའི་ཁབ་སོ་སོས་རྒྱབ། སོ་སོའི་སྨན་སོ་སོས་བསྟེན་བྱས་སྡོད་དགོས་རེད་པ། གཞན་དག་ཅིག་གིས་གཞན་དག་ཅིག་གི་སྡུག་བསྔལ་སེལ་ཡ་དེ་ཡོད་པ་དེ། ང་ཚོའི་ཨེམ་ཆི་དེ་ང་འགྲོ་ཡ་དེ་བསམ་གཏོང་ད། ང་ཚོ་ཨེམ་ཆི་མ་རེད་པ། ཨ་ནི་ཨེམ་ཆིས་ང་ཚོའི་སྡུག་བསྔལ་སེལ་གྱི་ཡོད་རེད་པ། དེ་ལྟ་ཁོ་གསལ་པོ་ཞིག་འདུག་ཨེམ་ཆི་ནད་པ་ནི་མ་རེད། ནད་པ་ཨེམ་ཆི་ནི་མ་རེད་དེ། ཨེམ་ཆིས་ནད་པའི་སྡུག་བསྔལ་སེལ་བསྡད་ཀྱི་འདུག་ག་ག་རེ་ཟེར་དུས་སྡུག་བསྔལ་ཟེར་དེ་ཨེམ་ཆི་ལགས་ལ་ཡང་དགོས་མ་རེད། ནད་པ་ལ་ཡང་དགོས་མ་རེད། གཅིག་པ་རེད་པ། ད་ང་ཚོ་འོ་དེ་དང་གཅིག་པ་ཡིན་གསུངས་པ་རེད་ད། དེ་སོང་ད་ངས་བྱེ་བྲག་བྱེད་ཀྱི་མེད། དབྱེ་འབྱེད་གཏོང་གི་མེད། བྱུང་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ག་འདྲས་མཆིས་སོ་ཅོག་ག་འདྲས་བྱས་ནས་ལས་སྡུག་བསྔལ་དགོས་ཡ་མེད་དེ། དཔེར་ན་ང་ལ་གནོད་པ་བཏང་མཁན་གྱི་གཅིག་འདྲེ་སྲིན་གདུག་པ་ཅན་ཞིག་ཕར་བཞག་བཞག་ན་ལས། ལྷ་ཅིག་ནས་འདྲ། ཀླུ་ཅིག་ནས་འདྲ། རྒྱལ་པོ་ཅིག་ནས་འདྲ། བཙན་ཅིག་ནས་འདྲ། སྲུང་མ་ཐེབས་ཆག་ཅིག་ཆགས་ཀྱི་ཆགས་ཀྱི་ཅིག་ཕར་བཞག་བཞག་ན། ངས་ཁོ་ལ་སྙིང་རྗེ་སྒོམ་གྱི་ཡིན། སྨོན་ལམ་རྒྱག་གི་ཡིན། ཁ་སང་ཁ་སང་ང་ཚོ་སྐད་ཆ་བཤད་པ་དེ་ཅི་བྱ་རེད། ཁོ་རའི་ཉོན་མོངས་པའི་གཞན་དབང་དུ་ཕྱིན་ཆོག་རེད། དངོས་གནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཏེ་འགྱོ། སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེས་ཏེ་འགྱོ། ས་ལམ་གོང་མ་རྒྱུད་ལ་སྐྱེས་ཏེ་འགྱོ་ཅིག་ཡིན་ན། འཇིག་རྟེན་ལས་འདས་པ་བཞག་པ་རེད། དེ་ནི་མི་ལ་གནོད་པ་སྐྱེལ་གྱི་མ་རེད། ད་ཁོ་མི་ལ་གནོད་པ་འདྲ་སྐྱེལ། མི་ལ་བརྡབ་གསིག་བཏང་། མི་མ་བདེ་བ་བཟོ་དུས། སྙིང་རྗེ་ད་ཁོ་རའི་སྐྱེ་བ་ཕྱི་མ་མྱོང་རྒྱུ་རེད་པ། ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་ཁོ་ཉོབ་ཆ་ཟིག་གི་འདུག་ག་སྙིང་རྗེ་མ་ཤི་དགུ་ཤི་བྱེད་ཀྱི་བསྡད། ཨ་ནི་ཕྱོགས་གཅིག་ནས་བསམ་བློ་བཏང་ན་ཁོ་ལས་ང་སྟོབས་ཆེ་ཆེ་ཅིག་འདུག་ག་ཁོ་ཆ་མཚོན་ན་ཕྱོགས་གཅིག་ནས་སྲུང་མ་ལ་སྐྱེས་བསྡད་ཡོད་རེད། ཡི་དྭགས་ལ་སྐྱེས་བསྡད་ཡོད་རེད། ཕལ་ཆེར་ཅིག་ཡི་དྭགས་རེད། དེ་ཚོ་གྲས་ཀ་ཕལ་ཆེར། ཨ་ནི་ང་ག་ཚད་ཐབས་སྐྱོ་ནའི་ལས། བོད་ཕྱི་ནས་ཞིང་ང་ལ་སྐྱེས་བསྡད་ཡོད་རེད། སྤྱན་རས་གཟིགས་ལ་སྐྱབས་སུ་མཆི་ཟེར་ནས་དཔྲལ་ཀོང་གཏུག་མཁན་གྱི་མི་ཞིག་ཆགས་བསྡད་ཡོད་རེད། ག་ཚད་མ་རེད། དཔེ་ཅིག་སྤོ་ལོ་ཡོད་ནའི་འདྲ། སྤོ་ལོ་མེད་ནའི་འདྲ། རྡོག་པོ་ཡོད་ནའི་འདྲ། རྡོག་པོ་མེད་ནའི་འདྲ། ང་བོད་ལ་སྐྱེས་བསྡད་ཡོད་རེད། ཆོས་ཁས་ལེན་མཁན་གྱི་མི་ཞིག་རེད། ཆོས་ཁས་ལེན་མཁན་ཙམ་ཡིན་པ་ཙམ་དུ་མ་ཟད་པར་སྤྱོད་འཇུག་ཆེན་མོ་ཨ་མཆོག་ནང་ལ་ག་ལ་གང་འཚམ་རེ་ཞིག་གོ། བློ་སྦྱོང་དོན་བདུན་མ་སོགས་པ་ག་ལ་གང་འཚམ་ཞིག་གོ། ཆོས་ཀྱི་ཐོག་ནས་ག་ལ་གང་འཚམ་གྱི་བསམ་བློ་བཏང་ཐུབ་མཁན་གྱི་མི་དེ་ཆགས་བསྡད་ཡོད་རེད། དེ་སོང་ད་ངས་ཁོང་སྙིང་རྗེ་བཏང་དགོས་རེ་ཆགས་སོང་ང་། སྨོན་ལམ་རྒྱག་དགོས་རེ་ཆགས་སོང་ང་། སྙིང་རྗེ་ད་ཁོ་ཁ་ཁ་ཤིང་མ་ཉོན་མོངས་པའི་ཤིང་། གཞན་པ་ཕར་ཞིང་ལྷའི་དབང་པོ་བརྒྱ་བྱིན་ཡིན་ནའི་ཉོན་མོངས་པའི་ཤིང་ཅིག་ཏུ་གྱུར་འགྱོ་རེད། ད་སྐད་ལ་ཡང་ཡོད་མ་རེད་ད། ཁ་ཁ་ཤིང་ཧ་ལས་ཡོད་མ་རེད། ད་གང་ག་གཅིག་པ་རེད་པ་ད། ཉོན་མོངས་པའི་དཔེ་སྡུག་པོ་བསྟེན་ནས་ཉོན་མོངས་པའི་ཕྱི་ཚུལ་ནང་ཚུལ་རེ་ཆགས་ནས་ཁོ་རང་ཁོ་རང་ལ་གཅིག་རང་དབང་ཡོད་མ་རེད། འདི་ལ་གནོད་པ་སྐྱེལ་ཕ་གི་ལ་གནོད་པ་མ་སྐྱེལ་ཟེར་རང་དབང་ཡོད་མ་རེད་ད། དེ་སོང་ངས་སྙིང་རྗེ་རང་སྒོམ་ཕན་སེམས་དང་བཅངས་ནས་སྨོན་ལམ་རྒྱག་གི་ཡིན་མ་གཏོགས་གཅིག་གིས་གཏོར་མ་མཛུབ་གུ་ཙམ་ཅིག་བཏང་གི་མེད་བསམ་བསམ་ཞིག་འོ་བསམ་གྱིས་བཏང་དགོས་ཀྱི་ཡོད་རེད་པ། དེ་འདྲ་བྱས་ན་ཏོག་ཙམ་ཕན་ཐོགས་ཡོད་དེ་ཡོད་སོ་ཞིག་འདུག་གོ། སྨོན་ལམ་འདྲ་རྒྱབ་དེ་འདྲ་བྱས་བྱས་ན། ང་ཚོ་དེ་དོགས་པ་བྱེད་དགོས་མ་རེད་ད། ཡས་ཡས་གཅིག་གནོད་བཞག་མས་མས་གཅིག་གནོད་བཞག་ཅིག་ཅིག་གནོད་ཀྱི་རེད་ཟེར་གྱི་འདུག་མ་མ་གནོད་ཀྱི་ཟེར་རྩ་བ་ཉིད་ནས་ཞེད་དགོས་མ་རེད། དོགས་པ་ཡང་བྱེད་དགོས་མ་རེད། སོ་སོ་ཕར་སྐྱབས་འགྲོ་ཡག་པོ་བྱས། གཙང་མ་བྱས་ཕར་ཡག་པོ་བྱས་བསྡད། བློ་སྦྱོང་གི་ཉམས་ལེན་རེད། བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ཚོ་ཡག་པོ་ཞིག་ཕར་བྱས། སྨོན་ལམ་ཡག་པོ་ཞིག་བརྒྱབ། ད་རེས་ཁོ་རང་གིས་ང་ཚོར་གནོད་པ་བསྐྱལ་བ་རེད། ངས་འདི་ལན་པ་ལ་ཕར་ཁོ་རང་ལ་ཕར་སྨོན་ལམ་བརྒྱབ་རེད། ཕར་སྙིང་རྗེ་སྒོམ་པ་རེད། ངས་ཕར་ཕན་ཐོགས་བྱས་པ་རེད། འདིའི་ལན་པའི་ཐོག་གི་མ་འོངས་པ་ན་ངས་ཁོ་ཆོས་བཤད་བྱས། བྱང་ཆུབ་སེམས་ཀྱི་ཉམས་ལེན་སྐོར་བཤད་བྱས། ཁོ་ཐེག་པ་ཆེན་པོའི་ལམ་ལ་བཀོད་ཐུབ་པ་ཞིག་ཡོང་བ་ཤོག་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་མཁན་ཞིག་བཟོ་ཐུབ་པ་ཤོག་འོ་དེ་ནས་སྨོན་ལམ་བརྒྱབ་ཤེས་ན་ཨ་ལྷོད་ལྷོད་རེད་པ། ག་གེ་མི་འདུག་ག་ང་ཚོ་ད་ཉིད་ཞུས་ཡིན་པ། སྡེ་བཞི་འཆད་ཁ་བ་ཆེན་པོ། མལ་གྲོའི་ནང་ལ་ཡང་། མཚམས་བསྙེན་སྒྲུབ་བྱས་བྱང་ཆུབ་ཀྱི་སེམས་ཉམས་ལེན་ལ་སྐྱེལ་བསྡད་པའི་ཁུ་ཐུན་ལ་རེད་དོ། ད་ནི་ང་ཚོ་མལ་གྲོ་གུང་ལ་སྲུང་མ་རེད། ད་སྐྱེལ་ལ་ཡིན་ལ་ངའི་སྐྱེལ་ལ་ཆགས་བསྡད་ཡོད་རེད། དམ་ཅན་རྡོ་རྗེ་ལེགས་པ་ཟེར་དེ་རེད། མ་གཞི་བྱས་ན་ཁོ་རང་གཙང་པ་རེད། གཙང་གདུང་པ་རེད། ད་དམ་ཅན་རྡོ་རྗེ་ལེགས་པ། ད་བོད་པ་གཙང་མ་ཁ་ཤས་འདུག་ངས་ཅིག་བཀོད་ནི་མ་གཏོགས་ཅིག་གཙང་གདུང་པ་ཟེར་ག་རེ་ཟེར་དེ་ཡིན་ན་ཨ་སྟག་ལ་ང་ཚོ་ཞུགས་གདུང་པ་ཡིན་ན་ཟེར་དེ་གཅིག་ལབ་ཡག་འདུག་ག་གཙང་གདུང་པ་ཟེར་ག་རེ་ཟེར་ལབ་དེ་ཡིན་ན་ད་མི་ཤེས་ད། ཕྱུ་པ་ཡག་ཞེ་པོ་མདོག་གི་དེ་ཡིན་ན། ཕྱུ་པ་ནི་ཅང་མདོག་མི་འདུག་ཨ་ཅག་ལགས་དེ་ཚོ་ཕྱུ་པ་མ་དམར་པོ་ཅིག་གོན་བསྡད་ཀྱི་འདུག་ག་ད་དབུས་པས་བཏང་ཀྱོག་རེད། ག་འདྲ་ཡིན་ན་མི་ཤེས། དམ་ཅན་རྡོ་རྗེ་ལེགས་པ་གཙང་པ་རེད། ད་ནི་མི་དེ་རྒྱུད་སྨད་གྲྭ་ཚང་གི་སྲུང་མ་གནང་གི་ཡོད་རེད་པ། ཨ་ནི་ཉི་མ་གཅིག་འབྲོག་པའི་རྣམ་པའི་བཟོ་འདྲ། མཚམས་མཚམས་གཅིག་ཞིང་པའི་རྣམ་པའི་བཟོ་འདྲ། མཚམས་མཚམས་ཡང་གཞན་དག་འདི་འདྲ་གི་རྣམ་པའི་བཟོ་འདྲ་བྱས་རྗེས། དམ་ཅན་རྡོ་རྗེ་ལེགས་པས་རྟག་པར་བཞིན་རྗེ་འཆད་ཁ་བ་ཆེན་པོ་ལ་ཡང་། ཞོ་ར་འདྲ་དང་འོ་མ་འདྲ་དང་མར་འདྲ་རྩམ་པ་འདྲ་འདི་འདྲ་ཕུལ་གྱི་ཡོད་ས་རེད་འདུག་བ། རྗེ་འཆད་ཁ་བ་ཆེན་པོ་དོགས་པ་ཟ་སྟེ་ཁྱད་མཚར་འདི་མི་ཡིན་ས་མ་རེད། འདི་སྲུང་མ་ལ་བྱེད་ན་ག་འདྲ་ཡིན་ན་བསམ། ད་ཉི་མ་གཅིག་ཁོ་ལ་དྲི་དགོས་བསམ་འདི་དགོངས་འདུག་བ། ད་བླ་མ་དེ་ཚོ་ཡོད་ད། ད་སྲུང་མ་བྲན་དུ་བཀུར་ཐུབ་ཀྱི་ཡོད་རེད། ཉི་མ་གཅིག་དམ་ཅན་རྡོ་རྗེ་ལེགས་པ་ཞོ་དེ་འདྲ་ཞིག་ཁྱེར། འོ་མ་དང་འདྲ་ཁྱེར་བྱས། བསྐོལ་ཞིག་ཡོད་ཞིག་ཁྱེར་བྱས། བཟོ་ལྟ་འདི་གཅིག་དེའི་གཡས་གཡོན་གྱི་གཅིག་ནང་གི་ཨ་མར་གཅིག་གི་བཟོ་ལྟ་ཡིན་མདོག་མདོག་རེ་བྱས་བྱས། དུག་ལོག་དེ་འདྲ་ཞིག་གོན་བྱས་ཕུལ་ག་བཅར་འདུག་བ། རྗེ་འཆད་ཁ་བ་ཆེན་པོས་ཁྱེད་རང་སུ་ཡིན་པ། ག་རེ་ཡིན་པ་ཞེས། མི་ཡིན་པ། མི་མ་ཡིན་པ། ག་རེ་ཡིན་པ་ཞེས་ནས། མི་མ་ཡིན་ཞེས་སྲུང་མའི་བཟོ་འདྲ་ཡིན་ན་ནི། ཁྱོད་ང་ཡག་པོ་དེ་ཚོ་བྱེད་དགོས་ག་རེ་ཡིན་པ། ངས་ཁྱེད་རང་གཏོར་མ་མཛུབ་གུ་ཙམ་ཞིག་འཐེན་ཤེས་མེད་ད་ཟེར་ནས། བཏང་ཤེས་མེད་ད། ཁྱོད་རང་ཕར་ཐུགས་མཉེས་པ་ཡོང་ཡག་དང་དགའ་པོ་ཡོང་ཡག་གི་ཆེད་དུ་གཏོར་མ་མཛུབ་གུ་ཙམ་ཞིག་བཏང་མྱོང་མེད། ཁྱོད་ང་ཞེ་པོ་བྱེད་དགོས་ག་རེ་ཡིན་པ་ཟེར་ནས། དེ་བཤད་དུས་དམ་ཅན་རྡོ་རྗེ་ལེགས་པས་ཞུས་འདུག་ག་ང་ཁྱེད་རང་ལ་མ་གཞི་རང་གཞི་རེད་ཤག་ཁྱེད་རང་གི་ཉི་མ་གནམ་ལ་གང་ཤར་བྱང་ཆུབ་ཀྱི་སེམས་སྒོམ་བསྡད་པ་དེའི་གཟི་བརྗིད་ཀྱིས་ཟེར་ནའི་འདྲ། དེའི་དབང་ཐང་ཟེར་ནའི་འདྲ། ང་ཞབས་ཕྱི་མ་གཞི་རང་གཞི་རེད་ཤག་མ་ཞུ་བསམ་བྱས་བསྡད་ནས་ལས་ཡོང་ཡ་མི་འདུག་ཟེར་བྱས། འོ་ཐུགས་སུ་རེད། དངོས་གནས་སོ་སོའི་བསམ་བློ་ནང་ནས་འདི་སྤྱོད་འཇུག་ནང་ནས་བཤད་པ་ནང་བཞིན་བྱང་ཆུབ་ཀྱི་སེམས་ཡག་པོ་ཅིག་སྒོམ། སྙེམས་ཆུང་ཡག་པོ་བྱས། ཡག་པོ་བྱས་ཆོས་དེ་རྣམ་དག་བྱས། ནང་པའི་ཆོས་རང་འགྲོ་བ་བྱེད་ད། ཆོས་ཕར་ཚུར་ནང་པ་ལས་མ་བསྡད། ཕར་ཁ་ཆེ་ལས་མ་བསྡད། དེ་ཚུར་དེ་ཡེ་ཤུ་ལས་མ་བསྡད། ཧིན་དི་ལས་མ་བསྡད། དཀྱིལ་དེ་ཁྱད་མཚར་ཞེ་པོ་ཅིག་བསྡད་མི་འདུག་གས། དེ་འདྲ་མ་བྱེད་ཡིན་ཟེར་གྱི་ཡོད་ད། ང་ཚོ་ཕར་ཁ་སྐད་བྱུང་མ་རེད། ཚུར་གསུར་པོ་བཏབ་པ་དང་ཉམས་ལེན་ཡག་པོ་བྱས། དེ་བྱས་དུས་ད་ནི་ཡག་ཤོས་ནང་གི་ཡག་ཤོས་དེ་རེད་པ། རྩམ་པ་ལ་ཅིག་བལྟས་ཟེར་བྱས་ནས་ད། འབྲས་གྲོ་ཞིབ་འདྲ་དང་ཅིག་དངུལ་རེ་བལྟས་ཟེར་ནས་ལས། ཨ་ནི་ནང་ས་ལ་བལྟས་ཟེར་བྱུང་མོ་རེ་བལྟས། ཨ་ནི་མོ་རྒྱག་ཉེན་གྱི་སྐྱག་རྫུན་བཤད། ཅི་ཅིག་གནོད་ཤག་སྨན་མང་གནོད་ཤག་ཟེར་སུ་ལ་ལབ། ཨེ་ཞག་དེ་ནས་དེ་འདྲ་རེ་ཞུས། ཨ་འདི་གས་ལ་ཡང་བསྙེན་བཀུར་ཞུས། དངུལ་འདི་གས་དེ་གས་ལ་སྐྱེལ། ག་ཚ་ག་ཚ་ནས་ནང་ས་མ་ཕེབས་ཁ་ཐུག་ལས་དུ་ད་ཁོང་ཁྲོ་ཏིག་ཏིག་ས་ང་ཟླ་བ་གཅིག་གཉིས་ཀྱི་དང་ཡག་གི་རྩམ་པ་བཅོས་ཏེ་ལྟས་ཉིན་དེ་ཟས་སོང་སར་བྱས། མི་རོ། ང་ལ་དངུལ་འོག་ཏུ་བྱས་ཏེ་ཡང་འདི་གས་ལ་ཞིབ་སྤྲོད་ཁྱེད་སོང་སང་སོ་ཞིག་མོ་རེད་ད་ལ་དུ་ཆེ་བ་གང་ཆོ་མི་འདུག་ག་དེ་ལས་སོ་སོས་རང་མགོ་འདོན་དགོས་རེད། མི་ལ་ཨ་ལགས་ཞུ་གི་དེ་ནི་ཆོ་ཞིག་ཡོང་མ་ད་དེ་ཚོ་དགོངས་དགོས་ད། ང་ཚོ་ཡག་པོ་ཞེ་པོ་བྱུང་། བཀའ་མོལ་དེ་ཚོ་དཔེ་ད་ཧ་ལས་པའི་བཀའ་མོལ་ཡག་པོ་རེད། ཕར་བསམ་བློ་གཏོང་ད། དགྲ་ཁ་གཏད་ཡིན་ནི་ལ་ཁོས་ང་ཚོ་སྤྱོད་འཇུག་རྟགས་ལ་ཐོན་སོང་ང་། ཕར་བསམ་བློ་གཏོང་ད། ང་ཚོ་ཅི་ལ་ཁོ་རེ་ཚེ་བའི་སུ་ད་ཁོ་རེ་ཅི་ངོ་ཚ་བའི་སུ་བྱས་བྱས་མ་སྡུག་ཡོང་གི་རེད། ང་ཚོ་གང་ག་ད་ག་རེད། ད་མི་གཅིག་ཚེ་འདི་ལ་ང་མི་ལུས་བླངས་པ་རེད། ཁོ་སྲུང་མ་ལ་སྐྱེས་བསྡད་རེད། ཁོ་ཡུལ་ལྷ་ལ་སྐྱེས་བསྡད་རེད། ཁོ་སྐྱེས་ལྷ་ལ་སྐྱེས་བསྡད་རེད། དེ་འདྲས་ཀྱི་སྟོབས་ཀྱིས་ཁྲ་ལ་ཕྲན་བུ་ཅིག་ཁོ་ལ་ཡང་ཅིག་རྫུ་འཕྲུལ་གྱི་སོང་ནས་མངོན་ཤེས་ཀྱི་སོང་ནས་ཁྲ་ལ་ཕྲན་བུ་དེ་འདྲ་བལྟས་བལྟས་ཚེ་ཡོད། དེ་ནས་ནི་མི་ལ་ཅིག་གནོད་སྐྱེལ་དུ་ཡག་སོང་རེད་ད། མི་ལ་བརྡབ་གསིག་བཏང་དུ་ཡག་ཅིག་རྫུ་འཕྲུལ་མངོན་ཤེས་ཀྱི་སོང་ནས་མ་གཏོགས་ཕན་ཐོགས་ཀྱི་ཅིག་ཆོས་ཡོན་ཏན་དཔེ་ཆ་ནང་ན་མ་བཤད་ཞུ་རྫུ་འཕྲུལ་མངོན་ཤེས་སོང་ནས་ནི་ཁོ་རེ་ཡོད་མ་རེད། ཨ་ནི་དཔེ་ཆ་ནང་ནས་དོན་དག་ང་ཚོ་སྙིང་རྗེ་སྒོམ་དགོས་ཡག་ད་ག་རེ་ཟེར་དུས་དེ་ཚོ་མང་ཆེ་ཅིག་ཡི་དྭགས་རེད་གསུང་གི་འདུག་ག་ང་ཚོ་མི་རེད་བ། ག་ཚད་ཐབས་སྐྱོ་ན་ལས་མི་རེད་བ། ཨ་ནི་མི་གཅིག་གིས་སང་ཤིང་ཞིག་ཁྱེར། གཅིག་རྡོ་ཆང་བུ་རེ་ཞིག་ཁྱེར། ཇ་བུ་རེ་ཞིག་ཁྱེར་བྱས་ཡི་དྭགས་གཅིག་གི་མདུན་ལ་ཡང་དཔེ་ཞོ་བར་རྒྱབ་ཕྱག་བྱས་རྩལ་ཞིབ་ཞིག་གིས་བལྟས་ན་མགོ་ལོག་སྐྱེས་པར་གདའ། ཛོར་ཐག་བླུགས་པར་གདའ། འོ་དེ་རེད། གཙང་པའི་སྐད་ཆ་དེ་མ་སོང་ནས་ཛོ་ཛོ་བཤམས་པར་གདའ། ད་ཛོ་ཛོ་བཤམས་ཡོང་གི་ས་རེད། འོ་དེ་སུ་རེད། དངོས་གནས་ནང་པ་ཞིག་བྱེད་དགོས་རེད། ནང་པ་ཚད་དང་ལྡན་པ་མཐུན་པོ་ཡག་པོ་ཞིག་བྱེད་དགོས་རེད་ད། གཙང་མ་ཕར་བྱེད་དགོས་རེད་ད། ཆོས་ག་རེ་བྱེད་ན་འདི་གཙང་ཁོག་ཞིག་ཕར་བྱེད་ཡག་དེ་གལ་ཆེན་པོ་རེད། ཛ་ར་ཛོ་ལུང་པ་གང་འདྲེས་དུས་ཡག་ཡག་པོ་རྒྱུན་ཡོད་མ་རེད། ཆོས་ཡིན་པའི་བཟོ་རེད། ཆོས་མིན་པའི་བཟོ་རེད། གང་འདྲེས་དུས་ཡག་པོ་རྒྱུན་ཡོད་མ་རེད། ད་འདི་བསམ་གཏོང་ཨ། ང་ཚོ་ད་ལྟ་བར་དུ་སྤྱོད་འཇུག་ལེའུ་8པ་བར་དུ་སླེབས་དུས་བ་ཁྱེད་རང་རྣམ་པས་དགོངས་པ་བཞེས་ཨ། སྤྱོད་འཇུག་ལེའུ་8པའི་ཁ་ཐུག་ལ་ཡང་། ནང་ཙག་བྱུང་ན་དཀའ་ངལ་འཕྲད་ན་སེམས་མ་སྐྱིད་པ་བྱུང་ན། བསང་གཏོང་ཞིག་མོ་རྒྱབ་ཞིག་སྐོར་ར་རྒྱབ་ཞིག་ཚིག་གཅིག་མཐོང་མ་སོང་ངོ་། བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། སྟོང་པ་ཉིད་སྒོམ་དགོས་དེ་འདྲས་དེ་ཡང་གསུངས་སོང་མ་གཏོགས་ཅིག་གང་ཚ་ཅིག་ནས་ང་ཚོའི་ཆོས་བྱེད་སྟངས་ལ་བལྟས་ན་སྤྱོད་འཇུག་དེ་ཕལ་ཆེར་ནང་པ་མིན་པའི་བཟོ་ཆགས་འགྲོ་བྱས་སོང་ང་། ང་ཚོ་ལ་ཡུལ་ནང་པའི་ཆོས་མང་ཤར་ཏེ་ང་དུང་ཡག་ད་དེ་གས་རེད་བ། ཙང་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 གས་དེ་འདྲའི་རེད་ཅིག་རེད། ཆོས་གས་ཡོད་མ་རེད་ད། འོ་འདུག་སེ་རེད། དོན་དག་གོ་ལོག་དེ་སྐྱེ་གི་ཡོད་རེད། འོ་དུ་སུ་རེད་ད། ད་ནི་སེམས་ལ་བཞག་རྒྱུ་ཡིན་ད་དེ་ཅིག་བྱས། གལ་ཏེ་བཟློག་ནའང་ཐམས་ཅད་ལྡོག། དེ་མིན་བདག་ཀྱང་སེམས་ཅན་བཞིན། ད་ངས་ང་རང་གི་སྡུག་བསྔལ་ཕར་བཟློག་དགོས་ཀྱི་ཡོད་ན། ང་རང་གི་སྡུག་བསྔལ་ཕར་མེད་པ་བཟོ་ཡ་ཐབས་ཤེས་བྱེད་དགོས་ཀྱི་འདུག་ན། ད་བྱུང་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཕར་མེད་པ་བཟོ་ཡ་ཐབས་ཤེས་བྱེད་རྒྱུ་ད། དེ་ལས་ཡག་ག་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད་ད། ང་རང་གཅིག་པོ་མེད་པ་བྱས། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཕར་སེལ་ཡག་གི་ཐབས་ཤེས་བྱེད་རྒྱུ་ད། ག་རེ་ཟེར་ན། སྡུག་བསྔལ་སེལ་ཡ་དེ་ང་མ་དགོས་པ་ནང་བཞིན་ཁོ་ལ་དགོས་མ་རེད་པ། ང་ཚོ་སུ་གང་ལ་དགོས་ཡ་མེད་འདོད་ཀྱི་ཅི་ལ་ཞིག་རེད། དེའི་ནང་ལ་དབྱེ་འབྱེད་བཏང་རྩ་བ་ཉིད་ནས་མི་འདུག་ག། ང་ཚོ་དཔེར་ན་ང་ཚོ་དགོངས་པ་བཞེས་ཨ། ང་ཚོའི་ཡིན་གཅིག་གི་ནང་ལ་ཡང་འབུ་རྐང་གཉིས་ཙམ་ཞིག་ཟ་འདུག་ན། ཨ་ནི་འབུ་གཅིག་ཚོས་གཞི་སྙིང་རྗེ་མོ་རེ་བྱས། འབུ་གཅིག་ཚོས་གཞི་སྙིང་རྗེ་མོ་ཞེ་དྲག་རང་མེད་པ་བྱེད་དུས། ཨ་ནི་ང་ཚོས་དབྱེ་འབྱེད་ཀྱི་སོ་བཏང་བྱས་ལྐུགས་པའི་སོ་བྱས་བྱས། འབུ་ཚོས་གཞི་སྙིང་རྗེ་དེ་བསྐྱབས། འབུ་ཚོས་གཞི་སྙིང་རྗེ་མོ་ཞེ་དྲག་རང་མེད་པ་དེ་མ་བསྐྱབས་པ་བྱས་གཡུག་བཞག་པ་ན། དེ་ལྐུགས་པའི་ལས་ཀ་རེད་པ། ཕར་ཕྱོགས་ཀྱི་ངོས་ནས་ཚོས་གཞི་སྙིང་རྗེ་མོ་ཡོད་ནའི་འདྲ་མེད་ནའི་འདྲ། སྲོག་གི་ཉེན་ཁ་འཕྲད་བསྡད་པ་གཅིག་པ་གཅིག་རྐྱང་རེད། དཀའ་ངལ་འཕྲད་བསྡད་པ་གཅིག་པ་གཅིག་རྐྱང་རེད། ངའི་ངོས་ནས་མཛུ་གུ་རྒྱུན་གུ་ནའི་འདྲ། ཁོག་རྩ་དེ་འདྲ་ཡིན་ནའི་འདྲ། དོ་རྒྱག་པ་དེ་འདྲ་དེ་གཅིག་ཡིན་ནའི་འདྲ། ཁོ་གཉིས་ཡང་སྟོན་པ་ཡིན་ན་སྟོན་ཐུབ་ངེས་ཤེས་པ་གཉིས་ཀ་རེད། གཅིག་སྟོན་ཐུབ་གཅིག་སྟོན་མ་ཐུབ་པའི་སོ་ནས་མར་ཁག་མེད་འཇོག་གི་གནས་ཚུལ་སོང་ནས་དེ་འདྲའི་མ་རེད། ད་གཉིས་ཀ་ལོ་ཡང་སྟོན་ཤེས་ན་ད་དེ་ཁེ་ཁེ་ཁྱད་པར་ཁེ་མི་འདུག་བ། དེའི་དབྱེ་འབྱེད་རེ་གཅིག་བཏང་གི་དེ། ང་ཚོ་གང་ག་ལ་དཀའ་ངལ་འཕྲད་བསྡད་པ། གང་ག་དཔེ་སྡུག་གི་མནར་བསྡད་པ་གཅིག་པུ་ཤར་ཏེ་ངའི་ཕ་མ་སྤུན་ཀྱག་ངའི་བཟའ་ཟླ་བུ་ཕྲུག་ཟེར་ནས་ཚུར་ལོགས་ཀ་ཅིག་བཟོས། དེ་ག་ལས་ཤོ་ཅིག་ཅིག་ཅེ་ཅེ་གུང་གུར་ཅིག་ལ་བྱས། ཞེ་ན་ནི་གི་དཔེ་སྟག་གུང་ཀྱག་གི་ལྷག་པ་ནང་བཞིན་བལྟས་ཅིག་ཁ་ཁ་མེད་པ་ཞིག་བལྟས། འོ་དེ་བུ་སྐྱབས་སྟངས་འོ་དེ་ནས་འཛུགས་སུ་ཅི་རེད། ལྐུགས་པའི་ལས་ཀ་རེད་ད། ལྐུགས་པའི་ལས་ཀ་རེད། དེ་མ་བྱེད་གསུངས་པ་རེད་ད། དེ་བྱེད་རྒྱུ་ཡོད་མ་རེད། ད་ལྡོག་དགོས་ན་ཐམས་ཅད་ཀྱི་སྡུག་བསྔལ་ལྡོག་ཤོག་གསུངས་པ་རེད། རང་གཞན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཕར་ལྡོག་རེད་ཟེར་ནས། འོ་ད་འདི་ཟེར་གྱི་རེད། ད་འདིའི་རྩོད་པ་ཞིག་སླེབས་བསྡད་ཡོད། འདི་རྩོད་པ་དེ་ངོ་མ་ངོ་ཐག་ཞིག་རེད། ཁྱེད་རྣམ་པ་ཅིག་གསན་ཤོག་ཨ། དཔེར་ན། སྙིང་རྗེ་ཆེན་པོ་སྒོམ། བྱང་ཆུབ་ཀྱི་སེམས་དེ་འདྲ་སྒོམ། ཕ་རོལ་པོའི་དཀའ་ངལ་རེད། ཕ་རོལ་པོའི་སྡུག་བསྔལ་རེད། ཚེ་སྔ་ཕྱིའི་གནས་སྟངས་ལ་དེ་འདྲ་མང་པོ་ཞིག་བསམ་བློ་བཏང་གི་བསྡད་པ་ཡིན་ན། སེམས་མ་སྐྱིད་པོ་ཆགས་ཀྱི་འདུག་ག། སྙིང་རྗེ་སྒོམ་གྱི་བསྡད་ན། སྡུག་བསྔལ་སྣོན་པ་རེད་འདུག་ག། ད་ལྟ་ང་ཚོ་ལ་སྡུག་བསྔལ་རྒྱག་ཚད་ཁུར་ཡོད་རེད། ན་ཚ། སེམས་སྐྱིད་མ་སྐྱིད། དཔལ་འབྱོར་གྱི་ཆ་རྐྱེན་འཛོམས་མ་འཛོམས། ཨ་ནི་དེའི་སྒང་ལ་ཡང་སྐྱིད་མ་ཁྱོག་པའི་གནས་ཚུལ་གྱི་དབང་གིས་བཟའ་ཚང་འཆམ་མ་འཆམ། ད་དངོས་གནས་དོན་ཚོ་ཞིག་ད་ལྟ་དངོས་གནས་དཔེ་སྐྱག་ར་སྐྱག་ཐག་ཆོད་དུས་སྐྱིད་མ་ཁྱོག་པ་རང་ད་སྐྱིད་མ་ཁྱོག་པའི་སྐད་ཆ་རང་ད། དེ་འདྲ་ཁ་སྐད་ཅིག་གནས་ཚུལ་མ་རེད། ངས་འགྲིག་ཤག་ཁྱོད་ནོར་ཤག་གནས་ཚུལ་ག་གེ་ཅིག་མ་ད་སྐྱིད་མ་ཁྱོག་པའི་གནས་ཚུལ་རང་རེད། ད་ཚོ་གཟུགས་པོ་བདེ་མ་ཐང་མ་རེད་བྱས་ཟ་རྒྱུ་འཐུང་རྒྱུ་ཐོག་ལ་སེམས་ཁྲལ་གལ་མེད་དུས་ད་ཨ་ནི་སྤང་རྩིས་རྒྱག་གི་དུས་ཨ་ཤོར་རེད་པ། སྡུག་ཤག་ཤི། ནམ་ཞིག་ན་གཅིག་ན་ཚར་གཅིག་མནར། ནམ་ཞིག་ན་གཅིག་དཔལ་འབྱོར་དཀའ་ངལ་འཕྲད་འཕྲད་དོ་ཆག་སྒོ་འདྲ་ཕོག་གཅིག་བྱས་ན་ཨ་ནི་ཙོབ་ཏི་ག་དེ་བསྡད་ཀྱི་འདུག་ག། བྱས་ཙང་ང་ཚོ་གཏམ་ལ་ཡོད་པ་དེ་རེད། སྐྱིད་པོ་བྱུང་དུས་ག་ཅི་བདེ་ཅི་མི་འདུག་སྡུག་པོ་བྱུང་དུས་བྱེད་རྒྱུ་སྤར་ཁ་མི་འདུག་ཟེར་བ་དེ་རེད་པ། སྤར་ཁ་ཆེ་ཡ་མ་ད་ནི་སྡུག་གི་རེད་ཐེབས་ཅི་སྡོད་ག་ཅིག་རེད་པ། དངོས་གནས་བྱས་ན་བདེ་མ་ཐང་མ་ཅིག་ད་ཅིག་ཡག་པོ་ཅིག་ཕན་ཚུན་གཉིས་ཀ་ལོ་ཁྲ་རུ་ཅིག་ཡོད་པའི་ཁ་ཐུག་དེ། དུས་ཚོད་ཐུང་ཐུང་ཅིག་ལ་ཡོང་མ་དེ་བསམ་བློ་བཏང་གོ་སྐབས་ཟིན་རྗེས་ཧུར་ཐག་པ་ཐག་བྱེད་དགོས་པ་དེ་གལ་ཆེན་པོ་རེད་པ། ད་ང་ཚོ་དཔེ་བཞག་བྱས་ན་ང་ཚོས་སྙིང་རྗེ་བསམ་བློ་བཏང་རྗེས་སེམས་ཅན་གྱི་སྡུག་བསྔལ། དཔེར་ན་དམྱལ་བའི་སྡུག་བསྔལ་བསམ་བློ་བཏང་། ཡི་དྭགས་ཀྱི་སྡུག་བསྔལ་བསམ་བློ་བཏང་། དུད་འགྲོའི་སྡུག་བསྔལ་བསམ་བློ་བཏང་། སྡུག་བསྔལ་བསམ་བློ་མང་པོ་བཏང་ནས། དེ་འདྲའི་གི་ཐོག་ནས་ཕ་གིའི་སྡུག་བསྔལ་བསམ་བློ་བཏང་དེ་འདྲ་བྱས་མེད་ཁ་ཐུག་ལ་སླེབས་དུས་བསམ་བློའི་ནང་ལ་ཅིག་ཕྲན་བུ་ཅིག་མ་བདེ་བར་ཅིག་དང་ཕྲན་བུ་སློང་སློང་ཨ་ནི་དེས་རྐྱེན་བྱས་ནས་ཅིག་སྤྱན་ཆབ་སིལ་དུས་ཡག་སོང་འདྲ་དང་གཟུགས་པོ་ལ་ཅིག་བེར་ཤར་ཏིས་སླེབས་དུས་ཡག་སོང་འདྲ་དང་ཨ་ནི་ཞལ་རས་ཀྱི་ཐོག་ལ་ཅིག་སྐྱོ་སྣང་ཅིག་ནམ་སྐྱོ་བའི་རྣམ་པར་ཅིག་བསྟན་དུས་ཡག་སོང་འདྲ་དེ་འདྲའི་ཕལ་ཆེར་ཡོང་མདོག་ཁ་པོ་རེད། དེ་ཡོང་མདོག་ཁ་པོ་རེད། ད་དེ་ཆོ་མི་འདུག་ཟེར་གྱི་ཡོད་རེད། ག་རེ་ཟེར་གྱི་བསྡད་ན། སྙིང་རྗེ་སྒོམ། བྱང་ཆུབ་ཀྱི་སེམས་སྒོམ། ཕར་ཕྱོགས་ཀྱི་སྡུག་བསྔལ་ལ་བསམ་བློ་གཏོང་གི་བསྡད་པ་ཡིན་ན། སེམས་ཁྲལ་སྣོན་པ་གཅིག་དང་སེམས་ཀྱི་ནང་ལ་སྡུག་བསྔལ་སྣོན་པ་ཞིག་རེད་ཤག་ཨ་ནི་ད་ལྟ་ང་ལ་སྡུག་བསྔལ་རྒྱག་ཚད་ཁུར་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་ཡོད་རེད། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་དེའི་སྒང་ལ་སེམས་ཅན་གཞན་དག་གི་སྡུག་བསྔལ་འདི་བསམ་བློ་གཏོང་གི་བསྡད་ན། སྡུག་བསྔལ་སྒང་ལ་སྡུག་བསྔལ་བསམ་བློ་བཏང་བྱས་ལྡོག་འགྱུར་མ་རེད་པས་ཟེར་ནས། ལྡོག་འགྱུར་སྣོན་པ། དེ་སོང་ཙང་སེམས་ཅན་གྱི་སྡུག་བསྔལ་བསམ་བློ་གཏོང་རྒྱུ་ཡོད་མ་རེད། སྙིང་རྗེ་སྒོམ་རྒྱུ་ཡོད་མ་རེད་ཟེར་ནས་དེ་འདྲ་ཞིག་ལབ་པ་ཆ་བཞག་ན། ད་འདི་ང་ཚོ་བསམ་བློ་གཅིག་བཏང་འདོད་དང་། གཅིག་དཔེ་ཆའི་གོ་བ་ཞིག་དང་གཅིག་ག་ལ་གང་འཚམ་གྱི་བསམ་བློ་བཏང་ཤོག་གི་སྐད་ཆའི་སོར་གཅིག་ཆགས་སོང་ང་། རེད་དེ་བསམ་བློ་གཅིག་བཏང་འདོད་དང་བྱང་ཆུབ་ཀྱི་སེམས་དང་གཙོ་བོ་རྒྱུད་རྩ་བ་ཉིད་ནས་མེད་དུ་འཇུག་གི་བསམ་བློ་ཆགས་བསྡད་ཀྱི་ཡོད་རེད་ད། ཡིན་ནའི་ང་ཚོ་རྟག་པར་བཞིན་དེ་བསམ་བཏང་གི་ཡོད། ད་ཡིན་ཤེས་ཁྱེད་རྣམ་པ། ང་ཚོ་དེ་སློབ་སྦྱོང་དང་དེ་འདྲ་མ་ཁྲིད་བསྡད་པའི་ཁ་ཐུག་དེ་ཁྱེད་རྣམ་པ་ཁག་ཅིག་ཞེད་སྣང་སྐྱེས་ཀྱི་རེད་ལ། ཁག་ཅིག་ང་ཚོ་ཕར་ཚུར་ཞུ་བ་ཐུག་སོང་ངས་ནི་དེ་འདྲ་ཁ་ཐུག་ལས་བཀའ་མོལ་དེ་འདྲ་གསུང་གི་འདུག་ག། ཨ་ནི་གཅིག་གིས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ང་སྨིན་པ་ཤོར་ཕྱིན་ན་སྨོན་ལམ་རྒྱུན་ནས་རྒྱག་ནུས་ཀྱི་མི་འདུག་ག་རེ་ཟེར་ན། ང་རང་ད་ལྟ་ཆག་སྒོ་ཕོག་ཐེབས་པ་གང་ད་དུང་དེ་གའི་ཕོག་ཁ་བྱས་ཤིང་། མུ་གེ་ག་ལ་ད་ལག་ཟེར་ཉིན་གི་སུར་བཤད་བྱས་གནོད་མེད་ཡོང་ང་བྱས་ཤིང་དཀའ་ལས་ཁག་པོ་ཞེ་པོ་ཆགས་ས་རེད་བྱས་ནས། ད་དེ་ལྟར་ལྐུགས་པའི་སྐད་ཆ་ལ་སྨིན་ཡག་ཡོད་མ་རེད། ཡིན་ནའང་ང་ཚོ་དེ་འདྲ་བསམ་བློ་དེ་འདྲ་བཏང་དགོས་ཡ་དེ་ག་རེ་ཟེར་ན་ང་ཚོས་སེམས་པ་བཟང་པོ་ཡ་སྦྱོང་ཡག་གི་སྦྱང་ཐབས་ཐབས་ཤེས་རེ་ཅིག་འོ་འདུག་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཁོའི་སྡུག་བསྔལ་དེ་དངོས་སུ་ཁྱེད་རང་ལེན་ཡག་ཡོད་རེད་ཟེར་ལེན་ཡག་ཡོད་མ་རེད་ད། དཔེར་ན་ང་ཚོས་སྤུ་གུ་ཞེ་པོ་ཅིག་ན་བསྡད་པའི་ཁ་ཐུག་ལ་ཡང་། ཅིག་ང་ཚོ་ཕ་མ་གང་ག་རྒྱུས་ཡིན་པ། དེའི་ནང་ནས་ཨ་མ་ཚོ་རྒྱུས་ཡོད་རེད། པ་ཕ་ཚོ་ཅག་ཀླད་ཀོར་ཆགས་ཡོད་པའི་བཟོ། ཀྲེབ་ཏོ་ཆགས་ཡོད་པའི་བཟོ་ཞིག་རེད། སྤུ་གུ་ཕ་གིའི་ངུས་ཞེ་པོ་ཅིག་ལྟ་རྒྱུ་སྡུག་རུས་རྒྱབ་རྒྱབ་གལ་ཆེ་མ་ས་ཆེ། ཨ་མ་ཚ་གི་ཚིག་ཞིག་ལ་སྙིང་ལྕགས་ད་གང་འདྲ་སེམས་པར་ཏིག་ཆུང་ཡོད་རེད། ཨ་མ་ཚ་གི་ཚིག་ཞིག་གི། ཨ་མའི་བསམ་བློ་ནང་ལ་ཡང་། ཁོའི་སོའི་ན་ཚ་དེ་ཆེ་གི་ང་མགོ་བཀྱག་ཟིན་ད་ང་ན་རོ་ཟིན་སོང་། ཡོད་རེད་བརྒྱ་ཆ་ཐམ་པ་ཡོད་རེད་ད། རེད་དེ་ཨ་མ་ན་ཡོད་མ་རེད། སྤུ་གུས་ཕར་སྤྲད་རྗེས་ཡ་ཨ་མ་ལ་ཉོ་ཨ་ཟིན་དེ་ཚོ་སྤྲད་ཡོད་མ་རེད། སྤུ་གུ་སོ་ན་ཡང་ལས་དེ་དང་སྐར་མ་ན་ཡང་ལས་དེ་ཅིག་ག་རེ་ཡིན་ནའི་ལས་དེ་སྤུ་གུས་ས་ཤོད་རེད་མ་གཏོགས་ཕ་མ་གས་དེ་ཕྱིན་བྱས་སྐད་ཡོད་མ་རེད། སྤུ་གུ་ཡིག་ཚད་མ་ལོན་པ་བྱས་ཅིག་སེམས་ཁྲལ་ཞེ་པོ་བྱས་བསྡད་ཤེས་པ་གི་ཐུག་ལ་ཕ་མ་ལ་མཉམ་དུ་སེམས་ཁྲལ་ཡོད་རེད་དེ། དེ་དངོས་གནས་བྱས་ན་སྤུ་གུ་སེམས་ཁྲལ་ཆགས་ཡོད་རེད་པ། འདུག་སེ་རེད། ད་ཡིན་ནའི་ཁོ་གཅིག་གི་ཕ་མ་དེ་ཨ་མ་དེ་བསམ་བློ་དེ་འདྲས་བཏང་དགོས་དེ་ག་རེ་ཟེར་ན་སྤུ་གུ་དེ་ལ་ཤ་ཚ་བ་ཟེར་ནའི་འདྲ། སྤུ་གུ་དེ་ལ་བརྩེ་དུང་ཟེར་ནའི་འདྲ། དེའི་ཆེ་ཆུང་དེ་ག་ཚོད་ཅིག་འདུག་ག་སོ་སོ་བློས་བཏང་བྱས་སྤུ་གུ་ན་ཚ་དངོས་གཞི་ཁུར་ཚུར་ལེན་ཡག་གི་བསམ་བློ་དེ་ག་ཚོད་གཏོང་ཐུབ་ཀྱི་འདུག་ག་འོ་དེ་བརྩེ་དུང་ཆེན་པོ་ཡོད་པ་ཅིག་ཧ་གོ་གི་ཡོད་རེད་མ་གཏོགས་ཅིག་དངོས་སུ་ལེན་ཡག་ཡོད་མ་རེད། དེ་འདྲས་ཡོད་ན་ད་ང་ཚོའི་པཱ་ལགས་ཨ་མ་ལགས་གང་ག་ཕལ་ཆེར་ད་མདོ་དེ་ཞོན་མདོག་ཁ་པོ་རེད་བ། ག་རེ་ཟེར་ན་ང་རང་ཚོ་གང་གའི་པཱ་ལགས་ཨ་མ་ལགས་གང་ག་དགོངས་པ་རྫོགས་བླ་མའི་ཁ་ཐུག་ལ་ཡ། དེ་འདྲས་ཀྱི་དཀའ་ངལ་དེ་འདྲ་གང་བགོ་བཤའ་ཡོད་ན་ད་ང་ཚོ་སྤུ་གུ་དེ་ག་ལ་བགོ་བཤའ་རྒྱབ་ད་འགྲིག་འདུག་ག་སྤུ་གུ་དེ་ག་ལ་བགོ་བཤའ་རྒྱབ་པཱ་ཕ་ཨ་མ་ཕ་གཟུགས་པོ་བདེ་པོ་རེ་བྱས་བྱས་ད་མདོ་དེ་ཞུ་རོགས་བྱས་ན་དགའ་བ་ག་འདྲ་ཡོད་མ་རེད། དེ་མི་འདུག་ག་དེ་ཡོད་མ་རེད། ད་ཡིན་ན་ལས་སེམས་པ་སྦྱང་སྟངས་ཀྱི་ཐབས་ཤེས་འདུག་བ་འདུག་ས་རེད། ཕ་གིའི་བརྩེ་བའི་བརྩེ་སྟངས་དེ་ད་སེམས་པ་བཟང་པོ་བྱུང་བའི་སྦྱོང་ལུགས་འདུག་བ་འདུག་སྦྱང་དགོས་ཡོད་རེད་མ་གཏོགས་ཅིག་གི་ཕ་གིའི་སྡུག་བསྔལ་ང་མི་ཡག་མ་དེ་ཁྱོད་རང་དོན་མེད་ཀྱི་སེམས་ཁྲལ་རེད། དགོས་མེད་སེམས་ཁྲལ་རྒྱབ་སོང་མ་རེད་ད། ད་འདི་བྱས་ནས་ང་ཚོ་དགོངས་པ་བཞེས་ཨ། དཔེར་ན་སྙིང་རྗེ་སྒོམ་ཡག་དང་བྱང་ཆུབ་ཀྱི་སེམས་སྒོམ་ཡག་ཟེར་འདི། ང་ལ་མ་འདོད་པ་ཅིག་ཐོག་ཏུ་བབས་ནས་སྨིན་འདི་མགྱོགས་སུ་ཅིག་ཆགས་མ་སོང་ང་། ག་རེ་ཟེར་ན་ངས་བྱེད་འདོད་ཡོད་པའི་ལས་ཀ་བྱས་པས་ད་རྡོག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 ་ལ་བྱས་ན་ང་ལ་བྱེད་འདོད་ཡོད་རེད། འདོད་པ་ཡོད་རེད། མོས་མཐུན་ཡོད་རེད། ངས་འདི་དང་དུ་ལེན་ནས་བྱེད་ཀྱི་ཡོད་རེད། དཔེར་ན་སེམས་ཅན་གྱི་སྡུག་བསྔལ་བསམ་བློ་བཏང་། འཁོར་བའི་སྡུག་བསྔལ་བསམ་བློ་བཏང་། སེམས་ཅན་གྱི་གཅིག་ཕ་གི་གཅིག་བདེ་སྐྱིད་ག་འདྲས་སྒྲུབ་ཡག་ཐར་པ་ག་འདྲས་སྒྲུབ་ཡག་ཐོག་ལ་བསམ་བློ་བཏང་བྱས། ཨེ་ན་ངས་སེམས་ཅན་གྱི་སྡུག་བསྔལ་སེལ་ཡག་དང་སེམས་ཅན་གྱི་བདེ་སྐྱིད་སྒྲུབ་ཡག་གི་བསམ་བློ་བཏང་འདོད་དོ། ང་ལ་འདི་དང་འདོད་ཡོད་རེད། ང་ལ་འདི་བྱེད་འདོད་ཡོད་རེད། རྡོག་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 བྱས་ན་ང་ལ་འདི་དགོས་འདོད་ཡོད་རེད་ད། ད་ལས་ཀ་ག་འདྲས་ཅིག་དང་ག་འདྲས་ཅིག་པ་ཆ་བཞག་ན་ལས། དཀའ་ངལ་ག་འདྲས་ཅིག་དང་ག་འདྲས་ཅིག་པ་ཆ་བཞག་ན་ལས། སེམས་ཀྱི་ནང་ལ་བྱེད་འདོད་ཡོད་དེ་འདྲ། སེམས་ཀྱི་ནང་ལ་དང་འདོད་ཡོད་དེ་འདྲ་བྱས་ན་དཀའ་ངལ་སེལ་གྱི་མ་རེད། རྩ་བ་ཉིད་ནས་དཀའ་ངལ་མ་རེད། ད་སེམས་ཀྱི་ནང་ལ་དང་འདོད་མེད་ཚར་བའི་གཞུག་གུ་འོ་ད་དཀའ་ངལ་ཅི་ཡང་མེད་ན་ལས་དཀའ་ངལ་བརྩི་གི་རེད། དེ་བྱས་དུས་ད་བསམ་བློའི་ནང་ལ་དང་འདོད་ཡོད་དམ་མེད་ཀྱི་སྐད་ཆ་ཅིག་ང་ཚོས་བསམ་བཏང་དགོས་ཀྱི་འདུག་ཨ། དཔེར་ན་ང་ཚོ་ལ་ཡང་ན་ཚ་གི་སུ་འདྲ་རེད། འཆམ་མ་འཆམ་གི་སུ་འདྲ་རེད། དཔལ་འབྱོར་དང་ལ་མ་དང་དཀའ་ངལ་སུ་འདྲ་འཕྲད་ཡོང་ཡ་དེ་དེའི་གྲས་ཀ་ངས་དང་འདོད་བྱས་ནས་ལེན་རྒྱུ་མ་རེད་ད། ང་ལ་ན་ཚ་ཡོང་རོགས་བྱས་ན་བསམ་ནས་ངས་ལེན་རྒྱུ་མ་རེད། ང་ལ་གཅིག་ངའི་ཁྱིམ་ཚང་ནང་ལ་མ་འཆམ་པ་ཞིག་ཡོང་རོགས་བྱས་ན་བསམ་ནས་སྨོན་ལམ་བརྒྱབ་ནས་ང་སྨིན་རྒྱུ་མ་རེད། མ་ཡོང་རོགས་བྱས་ན་བསམ་བྱས་མ་འདོད་པའི་སྡུག་བསྔལ་ཅིག་ང་སྨིན་དུས་ཡོད་སོང་ཙང་དེ་སྨིན་ཡོད་པའི་ཁ་ཐུག་དེ་སླེབས་དུས་དང་ང་མ་བཟོད་པ་ཆགས། ངའི་སེམས་ཀྱི་སོར་དེ་མར་ཤི། སེམས་ཀྱི་འཕང་དེ་མར་ཤི་བྱས། སེམས་ཀྱི་སྤོ་ལོ་དེ་ཤོར་བྱས། ད་གང་འདྲ་ཅི་འདྲ་བྱས་ནས་སྡུག་སྐད་རྒྱབ་བྱས་སྡོད་ཡ་ཅིག་ཆགས་ཀྱི་འདུག་ག་འདི་ག་འདྲ་ཅིག་གི་ཐོག་ནས་ཡོང་གི་རེད་ཟེར་ན་གཞི་རྩའི་བསམ་བློ་དེ་བརྟག་དཔྱད་བཏང་ཡོང་དུས། ང་ལ་འདོད་པ་མེད་ཙང་། ང་ལ་དང་འདོད་མེད་ཙང་། ང་ལ་ལེན་འདོད་མེད་ཙང་། ང་ལ་སྨིན་འདོད་མེད་ཙང་། རྡོག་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 དེ་ང་ལ་བྱེད་འདོད་མེད་ཙང་། འདོད་པ་མེད་དུ་འགྱོ་གི་གནས་ཚུལ་ཅིག་གླེང་ཡོང་དུས། འདོད་པ་མེད་དུ་འགྱོ་གི་དོན་དག་ཅིག་འཕྲད་ཡོང་དུས། ཨེ་ན་ང་སྐྱིད་པོ་མི་འདུག་ག་སྡུག་བསྔལ་ཡོང་སྟངས་དེ་འདུག་སེ་རེད། ད་ལྟ་ང་ཚོས་སྙིང་རྗེ་སྒོམ་ཡག་བྱང་ཆུབ་ཀྱི་སེམས་སྒོམ་ཡག་ཟེར་དེ་བྱེད་འདོད་ཡོད་པའི་ལས་ཀ་བྱེད་ཀྱི་ཡོད་རེད། བྱེད་འདོད་ཡོད་རེད། འདོད་པ་ཡོད། བསམ་བློ་ནང་ལ་བཏང་འདོད་ཡོད། འདི་བྱེད་འདོད་དོ། ཁ་སུས་དེ་གཅིག་སྙིང་རྗེ་སྒོམ་བྱང་ཆུབ་ཀྱི་སེམས་སྒོམ་ཡོང་འདོད་དོ། རྩ་བའི་གཅིག་བྱང་ཆུབ་ཀྱི་སེམས་སྒོམ་འདོད་ཉིད་དེ། སེམས་ཀྱི་གཅིག་འགྲོ་སྟངས་དང་། སེམས་ཁོ་རང་ངོ་བོའི་སེམས་ནས་བཤད་འདོད་དོ་ཕལ་ཆེར་བློང་བློང་པོར་བྱེད་མདོག་ཁ་པོ་རེད། གཅིག་ཞལ་རས་དུང་དུ་སྐྱོ་ཆག་ཆག་ཅིག་དང་སྤྱན་ཆབ་པའི་ལྟས་དེ་སྲིན་ཡུལ་སུ་ཕལ་ཆེར་ཡོད་མདོག་ཁ་པོ་རེད། དཔེར་ན་ང་ཚོ་འཕན་པོ་ནང་གི་དགེ་བཤེས་གླང་ཐང་པ། འཕན་པོ་གླང་ཐང་ལ་འཁྲུངས་འདི་མགྱོགས་ཀྱི་མི་སྐྱབས་ཤིང་དགེ་བཤེས་གླང་ཐང་པ། ད་ལྟ་བློ་སྦྱོང་ཚིག་བརྒྱད་མ་ཙམ་ནི་འོ་ཁོང་ལ་ཡ། ང་ཚོ་ཅིག་མིང་འདོགས་རྒྱབ་དུས་དུ་གླང་ཐང་ངུ་ནག་པོ་ཡིན་ན་ཟེར་ནས་མིང་འདོགས་རྒྱག་གི་ཡོད་རེད་པ། ག་དུས་ཡིན་ན་ལན་གཅིག་ཞལ་རས་ངུ་ཆོ་ཆོ་གཅིག་གིས་བསྟན་བྱས་དུས་སྙིང་རྗེ་རྐྱང་རྐྱང་སྒོམ་བྱས་བཞུགས་ཙང་། ནང་ལོགས་ལ་ཡ་གཅིག་ཕ་གིའི་སྙིང་རྗེ་སྒོམ་ནས་གཅིག་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་བཅས་པ་གང་དཀའ་ངལ་གང་དང་ལེན་བྱེད་ཡག་གི་གཅིག་པ་ལས་སྐོར་གཅིག་སྐད་ཅིག་གཅིག་བྱས་འདུག་དང་ཕྱིའི་རྣམ་འགྱུར་དེ་ལ་ཡང་དངོས་གནས་གཅིག་སྐྱོ་ཆག་ཆག་ཅིག་ཕལ་ཆེར་ཡོང་མདོག་ཁ་པོ་རེད་ཤག་དེ་ཡིན་ས་རེད། རེད་དེ་བསམ་བློ་འདི་སྦུག་སྦུག་ཡི་གེ་བཅས་བལྟས་དུས་ད་སྙིང་སྟོབས་རེད་འདུག་ག་དཀའ་ངལ་རེད་མི་འདུག་ག་དང་ལེན་བྱེད་འདོད་འདུག་ག་འདོད་པ་འདུག་ག་ང་བྱེད་འདོད་འདུག་ག་ངས་ཡོང་ཤོག་དཔེར་ན་ང་ཚོ་གཏོང་ལེན་སྤེལ་ཡོང་དུས་དང་། བྱུང་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་དང་བཅས་པ་ང་སྨིན་པ་ཤོག་ཟེར་ནས་ངས་དགོས་འདོད་ལ་ནི་སྨོན་ལམ་སྐྱེ་གི་ཡོད་རེད་པ། ང་མ་སྨིན་པ་ཤོག་ཟེར་ལབ་བྱས་སྨིན་འདི་ཀྱང་མ་རེད་པ། དཔེར་ན་ན་ཚ་སོགས་དང་དུས་ཚོད་དེ་ང་མ་ཡོང་ཤོག་ཟེར་ནས་སླེབས་འདི་ཀྱང་རེད་འདུག་ག་སོ་སོ་ལ་འདོད་པ་མེད་དུ་ཀྱང་དང་ལེན་མེད་དུ་ཀྱང་ཞིག་ལེན་ཡིན་པའི་ཁ་ཐུག་དེ་ལས་དུས་དང་མ་སྐྱིད་པ་དངོས་གནས་རེད་ཤག་དངོས་གནས་མ་སྐྱིད་པ་རེད་ཤག་ཨ་ནི་དངོས་གནས་དཔེ་སྡུག་བསྔལ་རེད་ཤག་ད་ལྟ་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྙིང་རྗེའི་སོ་དང་ཚོ་འདོད་པ་མེད་ཀྱང་མ་ཟད་དེ་དངོས་གནས་རེད་ཤག་ཁོ་སེམས་ཀྱི་ཕ་གི་ཅིག་གཞི་རྩའི་རང་བཞིན་དང་སེམས་ཀྱི་སྦུག་སྦུག་གི་རྩ་བ་དེ་ལ་བལྟས་ཡོད་པའི་ཁ་ཐུག་ལ་ཡ་ཁྱད་པར་ཞེ་པོ་འདུག་ག་རང་གི་དཀའ་ངལ་ལ་བསམ་བློ་བཏང་སྡོད་ཡ་དེ་དང་གཞན་དཀའ་ངལ་བསམ་བློ་བཏང་སྡོད་ཡ། དཀའ་ངལ་ལ་བསམ་བློ་བཏང་པ་གཅིག་པུ་གཅིག་རྐྱང་རེད་དེ་རྩ་བའི་སེམས་ཀྱི་འགྲོ་སྟངས་ལ་རྦད་དེ་ཁ་ཁ་རེད་འདུག་ག་གཅིག་རྦད་དེ་སྙིང་སྟོབས་རེད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། སོ་སོའི་འཚོ་བའི་དོན་དག་ལ་ལས་ཀ་རེ་གཅིག་བརྩམས། འཆར་གཞི་རེ་གཅིག་བསྒྲིགས་བྱས། ད་འདིའི་གཅིག་ཡག་ས་ངོས་ནས་ཏག་ཏག་བསམ་བློ་བཏང་། སྡུག་ས་ངོས་ནས་བསམ་བློ་མ་བཏང་བྱས། གལ་སྲིད་སྡུག་ས་དེ་འཕྲད་མེད་ན་ལས་ངས་གདོང་ལེན་བྱེད་ཨ། ཕ་གི་ཐབས་ཤེས་བྱེད་ཨ། སྡུག་རུས་རྒྱབ་ཨ་བསམ་བསམ་གྱི་བསམ་ཚུལ་ཅི་ཡང་མེད་པ་བྱས། ཡག་ས་ངོས་འབའ་ཞིག་ཕྱིན་ནས་ཡག་ས་ངོས་རྐྱང་རྐྱང་ཕྱིན་ནས་བསམ་བློ་བཏང་བྱས་ཕྱིན་བྱས། སྡུག་ས་ངོས་ནས་བསམ་བློ་རྩ་བ་ཉིད་ནས་མ་བཏང་བྱས་བྱས། ད་མ་འོངས་པ་ལ་དེ་ལ་དཀའ་ངལ་འཕྲད་ཡོང་དུས། འགོག་རྐྱེན་འཕྲད་ཡོང་དུས། བར་ཆད་འཕྲད་ཡོང་དུས། སེམས་ཀྱི་སོ་ཤི་གི་འདུག་ག་ཨོ་ད་ངས་ཡོང་ས་མ་རེད་ཟེར་ནས། ང་རའི་ངོས་ནས་ཡག་ག་ད་ག་རུམ་ཞིག་བྱས་པའི་སྐད་ཆ་ཡིན་དུས་ད་འདི་གའི་གི་བསམ་བློ་དང་འདི་ལས་མི་ད་ལྟ་གཡུག་ཤོར་ན་བསམ་སོང་། ཨ་ནི་ང་རང་ལས་ཀ་འགོ་བཙུགས་འགྱོད་བྱས་ནས་ལས་ཁོ་མཚམས་བཞག་རྩིས་རྒྱག་གི་འདུག་ག་སེམས་ཤུགས་མི་འདུག་ག་བསམ་བློ་ནང་སེམས་ཤུགས་མི་འདུག་ག་ད་ད་ལྟ་ཕར་ཕྱོགས་ཀྱི་སྡུག་བསྔལ་ལ་བསམ་བློ་དང་། ཕར་ཕྱོགས་ལ་སྙིང་རྗེ་བསམ་བློ་དང་། བྱང་ཆུབ་ཀྱི་བསམ་བློ་བཏང་དུས་དངོས་གནས་ཀྱི་སེམས་ཤུགས་རེད་ཤག་དངོས་གནས་ཀྱི་པར་མ་རེད་ཤག་གཏིང་གི་པ་ལས་ཀོ་རེད་ཤག་ད་དེ། ཨ་ནི་ཕ་གིར་ཅིག་དཀའ་ངལ་འཕྲད་བསྡད་པའི་ཁ་ཐུག་སླེབས་དུས་དུ། ངའི་ལས་ཀ་དེ་མཚམས་བཞག་རྩིས་རྒྱག་གི་མི་འདུག་ག་ཁོས། ད་དུང་ངའི་གདོང་ནས་ཅིག་རོགས་པ་བྱེད་ཡག་ཅིག་ག་རེ་འདུག་ངའི་གདོང་ཕ་གི་ཐོད་པ་ཞིག་འདུག་འདི་སྤྲད་པ་ག་འདུག་གས། སྦ་ཁུག་ནང་ལ་པད་ཤག་ཏོག་ཙམ་ཞིག་འདུག་འདི་སྤྲད་པ་ག་འདུག་གས། ཡང་མིན་ན་འདི་ཇ་དམ་ཐོད་པ་ཞིག་འདུག་འདི་སྤྲད་དགོས་རེད་པས། ག་ཤུགས་རེད་ད་ཅིག་ངས་ག་རེ་བྱེད་པ་དགའ་དོ། ཞེ་འདོད་ཡར་ལངས་ཡོང་གི་འདུག་ག་ང་བྱེད་ཀྱི་མེད། ང་མཚམས་བཞག་གི་ཡིན། འོང་ས་འདི་ཅེ་ལབ་ཀྱི་མི་འདུག་ག་ངས་ག་རེ་བྱེད་པ་དགའ་དོ་ཟེར། འདི་ངའི་སེམས་ཤུགས་རེད་ཤག་སེམས་ཤུགས་རེད་ཤག་དངོས་གནས་རེད་ཤག་འདི། ད་ང་ཚོ་འདུག་ཅིག་བསམ་བློ་བཏང་བྱས་ཅིག་འགྲོ་ཉིན་ནི་ང་ཚོ་ད་ལྟ་ལ་ཉམས་མྱོང་ཁྱོན་ནས་ཡོད་མ་རེད་པ། མིའི་ཕ་གིའི་བདེ་སྡུག་ལ་བསམ་བློ་བཏང་། མི་ལ་བསམ་བློ་བཏང་ནས་འགྲོ་སྟངས་ཀྱི་ཉམས་མྱོང་ཅི་ཡང་མེད་དུས་འདུག་དེ་ཁྱད་མཚར་ཞིག་རེད་ཤག་ཅིག་ཕྲན་བུ་བསམ་བློ་བཏང་བྱས་ཅིག་འགྲོ་ཉིན་ཡིན་ན་དངོས་གནས་ཀྱི་དཔའ་ལས་དགོས་རེད་ཤག་དེ་སེམས་ཤུགས་རེད་ཤག་དེ་ཙང་ང་ཚོ་བྱང་ཆུབ་སེམས་དཔའ་ལ་ཡང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་ན་འདིའི་དཔའ་འདི་ལ་ཡང་དཔའ་དཔའ་རྐྱང་མ་བྲིས་པ་བྱས། དངོས་གནས་བཤད་ན་དཔའ་དཔའ་རྐྱང་བྲིས་དགོས་ཉིན་སུ་ཞིག་ག་རེ་ཟེར་ན་འདི་བདག་སྒྲ་རེད་བ། རེད་དེ་འདི་སངས་རྒྱས་བཅོམ་ལྡན་འདས་དང་ཅིག་ང་ཚོ་བོད་ཀྱི་ལོ་ཙཱ་བ་ཚོས་ཚུར་བསྒྱུར་ཡིན་པའི་ཁ་ཐུག་ལ་ཡང་དཔའ་དཔའ་རྐྱང་མ་བྲིས་པ་བྱས་དོ་དཔའ་དཔའ་བྱས་བྱས་དཔའ་བོའི་དཔའ་དེ་བྲིས་ཤོག་འདུག་ག་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། དེ་དངོས་གནས་གཏིང་གི་དཔའ་བོ་རེད་ཤག་གཏིང་གི་སྙིང་སྟོབས་འདུག་ག་མི་དེ་གྲས་ཀྱི་དེ། ཕྱི་ལོགས་ནས་བལྟས་སྡོད་དུས། རང་ལ་དཀའ་ངལ་འཕྲད་ནས་མིག་ཆུ་བཏང་སྡོད་མཁན་གྱི་མི་དེ་དང་། གཞན་གྱི་དོན་དག་ལ་བསམ་བློ་བཏང་ནས་མིག་ཆུ་བཏང་སྡོད་མཁན་གྱི་མི་གཉིས་ཤིག་དང་། ཕྱི་ལོགས་མིག་ནང་ནས་མིག་ཆུ་བཏང་པ་དང་གདོང་སྐྱོ་པོ་བསྟན་བསྡད་པ་གཅིག་པ་གཅིག་རྐྱང་རེད་འདུག་ག་རེད་དེ་གཞི་རྩའི་བསམ་བློའི་འགྲོ་སྟངས་དང་། བསམ་བློའི་རྒྱབ་ལྗོངས། བསམ་བློའི་གཅིག་ཕའི་གཅིག་རིགས་ལམ་དེ་ཚོ་གང་ག་ལ་རྦད་དེ་ཁག་རེད་ཤག་གཅིག་རྦད་དེ་ཕམ་ཉེས་རེད་ཤག་ཞུམ་པ་རེད་ཤག་གཅིག་དེ་རྦད་དེ་བློ་སྟོབས་རེད་འདུག་ག་སྙིང་སྟོབས་རེད་འདུག་ག་དེ་སོང་བྱང་ཆུབ་སེམས་དཔའི་འདུག་བསམ་བློ་བཏང་འདུག་བྱང་ཆུབ་སེམས་དཔའ་ལ་དཀའ་ངལ་ཧ་ལམ་ཡོད་མ་རེད་གསུང་གསུང་གི་འདུག་ལ་ཕལ་ཆེར་ཡིན་ས་རེད་འདི། དཀའ་ངལ་ཡོང་ཡ་ཡོད་ས་མ་རེད། དཔེར་ན་ང་ཚོ་སོ་སོའི་ཁྱིམ་ཚང་གི་དོན་དག་ལ་བསམ་བློ་གཏོང་དང་། སྤུ་གུ་དོན་དག་ལ་བསམ་བློ་གཏོང་དང་། སྤུ་གུ་དོན་དག་ལ་ང་ཚོ་དཀའ་ངལ་ཞེ་པོ་ཅིག་བརྒྱབ་བསྡད་ཀྱི་ཡོད། དེ་འདྲ་རྒྱག་འདོད་དོ་ཅིག་དཀའ་ངལ་ཡིན་བསམ་བསམ་བློ་ཅི་ཡང་མི་འདུག་ག་ད་དུང་ཅིག་བྱས་ཤུལ་འགྲིག་དུས་གོ་བྱས་ཤུལ་བསམ་བསམ་ཞིག་མ་གཏོགས། མི་གཞན་དག་གིས་བལྟས་དུས་འདི་དཀའ་ལས་ཞེ་པོ་རྒྱག་གི་ཡོད་བསམ་བསམ་ཞིག་ཡོད་དེ་སོ་སོའི་ངོས་ནས་དེ་ལ་དག་སྣང་ཅིག་ལས། ཞེ་འདོད་ཅིག་ལ། འདོད་པ་ཅིག་ལས། དང་ལེན་གྱི་བསམ་བློ་ཅིག་སྐྱེས་ཡོང་དུས། དཀའ་ངལ་ཅི་ཡང་མི་འདུག་ག་ད་དུང་འགྲིག་དུས་བསམ་བསམ་ཞིག་མ་གཏོགས་ངས་ཞེ་པོ་ཅིག་བྱེད་ཐུབ་སོང་ས། འོ་དེ་བྱང་ཆུབ་ཀྱི་སེམས་དང་གཞན་གྱི་དོན་དག་ལ་ཕལ་ཆེར་དེ་འདྲ་ཡིན་ས་རེད་ད། དེ་སོང་སྙིང་རྗེ་ཆེན་པོ་སྒོམ་ཡོང་དུས་བསམ་བློ་ནང་ལ་མ་སྐྱིད་པ་དང་དཀའ་ངལ་ཅི་ཡང་ཡོད་ས་མ་རེད། ཁྱོན་ནས་ཡོད་ས་མ་རེད། ད་དུང་སེམས་སྐྱིད་པོ་སྐྱིད་པོ་འགྲོ་དེ་ཡོད་ས་རེད། དངོས་གནས་ཡོད་ས་རེད། ང་ཚོ་ཡིད་མ་ཆེས་པ་ན་ང་ཚོ་བསམ་བློ་གཏོང་དང་། ཉི་མ་བདུན་ཚིགས་ཤིག་བསམ་བློ་གཏོང་དང་། ཉི་མ་ལྔ་དྲུག་བསམ་བློ་གཏོང་དང་། ཁོ་ད་ག་ད་ག་འགྱུར་བ་ཐོན་ཡག་ཅིག་ཕལ་ཆེར་ཡོད་ས་རེད། ད་མི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། དེ་འདྲའི་ད་ཨ་ལས་དཀའ་ལས་ཁག་པོ་རེད་བ། ཐད་ཀར་ཁོ་ར་ལ་ཡག་ཅིག་ཕན་ཐོགས་ཡག་ཅིག་སེམས་མ་ལྷོད་ཤིག་ཤིག་ཆགས་ཅིག་ཨ་ནི་གཏིང་གི་བསམ་བློ་ནང་སྐྱིད་སྣང་ཞིག་སླེབས་ཀྱི་ཡོད་རེད། ཨ་ཙི་ངའི་མི་ཚེ་ཡག་པོ་ཞེ་པོ་སྐྱེལ་གྱི་སོང་ས། དེ་སོང་བྱང་ཆུབ་ཀྱི་སེམས་ཟེར་དེ་ཞེ་པོ་ཅིག་རེད། དངོས་གནས་ཧ་ལས་པ་རེད། དཔེ་སེམས་ཀྱི་སོ་རྦད་དེ་ཤི་སྡོད་པའི་ཁ་ཐུག་ལས་ཁོ་ཡར་ལངས་ཀྱི་རེད་ད། ཧ་ལས་པའི་པར་མ་རེད་ད། གཏིང་གི་བློ་སྟོབས་ཡོད་རེད་ད། གཏིང་གི་བློ་སྟོབས་ཡོད་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་པ། ང་ཚོ་སྲོང་བཙན་སྒམ་པོ་ཟེར་ནས་མིང་ལ་ཡང་སྒམ་པོ་ཟེར་ཅིག་བཏགས་ཀྱི་འདུག་བ། སྒམ་པོ་ཟེར་དང་མི་སྟུག་པོ། ད་གང་བ་གང་ལ་ཅིག་ངུ་ཆོག་ཆོག་བརྒྱལ་ཆོག་ཆོག་ཟེར་འདྲ་མིན་པ། མི་མཁྲེགས་པོ། དཀའ་ངལ་ག་ལ་གང་ཐུབ་ཅིག་གི་འོག་ལ་ཅིག་དཔའ་མ་ཞུམ་པ་བྱས་སྡོད་ཐུབ་མི། བྱང་ཆུབ་སེམས་ཀྱི་ཉམས་ལེན་སྒང་དེ་ཡོད་ས་རེད་ད། ད་ད་ལྟ་ང་ཚོ་ལ་འདི་ཉམས་མྱོང་ཁྱོན་ནས་ཡོད་མ། ང་ཚོ་སྙིང་རྗེ་སྒོམ་མྱོང་ནི་ཡོད་མ། བྱང་ཆུབ་ཀྱི་སེམས་སྒོམ་མྱོང་ནི་ཡོད་མ་རེད། ལྷག་བསམ་སྒོམ་མྱོང་ནི་ཡོད་མ་རེད། ང་ཚོ་ལ་ད་ལྟ་ཉམས་མྱོང་ཅི་ཡང་ཡོད་མ་རེད་པ་ད། ཅིག་བསམ་བློ་ཅིག་བཏང་ཉན་ནི་ཅིག་ཡོད་ས་རེད་དེ། ད་ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་ཅིག་དཔའ་ལས་གོ་སོ་དང་ཅིག་ང་རྒྱལ་སྤོབས་པ་དང་འབོར་ཤོག་ཏུ་ནས་བཤད་ཤོག་སོ། དེ་འདྲ་དེ་ཡིན་ས་མ་རེད་ད། དུས་ནས་ཡིན་ས་མ་རེད། རྩ་བ་ཉིད་ནས་ཡིན་ས་མ་རེད། དེ་སོང་ད་སྙིང་རྗེ་ལ་སྡུག་བསྔལ་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ། ད་ཡིན་ནའང་ད་ང་ཚོ་དོགས་པ་དེ་འདྲ་སྐྱེ་ཆོག་གི་རེད་པ། ད་འདིར་ད། སྙིང་རྗེ་སྡུག་བསྔལ་མང་གྱུར་པས། ཅིའི་ཕྱིར་ནན་གྱིས་བསྐྱེད་ཅེ་ན། ཟེར་ཏེ། སྙིང་རྗེ་གོམས་ཡོང་པ་ཡིན་ན་སེམས་ནང་ལ་མ་སྐྱིད་པ་མང་པོ་སྐྱེ་གི་རེད། དེ་སོང་སྙིང་རྗེ་གོམས་ཤེས་ཡང་ཡོད་མ་རེད་པ་ཟེར་ནས་ཟེར་གྱི་འདུག་ན། འགྲོ་བའི་སྡུག་བསྔལ་བསམ་བྱས་ན། ཇི་ལྟར་སྙིང་རྗེ་སྡུག་བསྔལ་མང་། ད་སྡུག་བསྔལ་དེ་ག་ནས་འགྲིག་གི་འདུག་ཟེར་དུས་སྡུག་བསྔལ་དེ་རང་ལ་གཅེས་པའི་གཅེས་འཛིན་གྱི་དབང་གིས་སྐྱེས་བསྡད་ཀྱི་ཡོད། ད་ལྟ་ང་ཚོས་སྙིང་རྗེ་དེ་ག་རེ་ཟེར་ན་ཡོང་འདོད་དོ། རང་བློས་བཏང་ཚར། ང་ཚོ་བླ་མ་མཆོད་པའི་ནང་ལ་ཡོད་པ། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། རྒུད་པ་མ་སྐྱིད་པ་སྡུག་བསྔལ་ན་ཚ་དཀའ་ངལ་བཀྲ་མ་ཤིས་པ་བྱུང་མི་འདུག་ཟེར་ཞིག་ད། མ་བྱུང་པ་རྐྱང་རྐྱང་བཤད་དུས། འོ་འདི་ག་ནས་བྱུང་བ་ཟེར་རང་གཅེས་པར་འཛིན་པའི་གཅེས་འཛིན་དབང་གིས། ང་ཚོས་སྙིང་རྗེ་ཟེར་ལབ་འདུག་དོ་ཕ་གི་གལ་ཆ་བརྩི་གི་ཡོད་རེད་པ། ཕར་ཕྱོགས་དེ་རྩ་ཆ་བརྩི་གི་ཡོད་རེད་པ། ཁོ་གོ་ས་སྤོས་སོང་ང་། ཡོང་ཤེས་ཡ་མི་འདུག་སྡུག་བསྔལ་ཡོང་ཤེས་ཡ་མི་འདུག་ག་འདྲས་སྡུག་བསྔལ་ཡོང་གི་རེད། སྡུག་བསྔལ་ཡོང་ཤེས་ཡ་རྩ་བ་ཉིད་ནས་མི་འདུག་ག་བྱས་ཙང་བླ་མ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་ཅིག་ཁག་ཅིག་ང་ཚོ་མི་གཅིག་མཛད་པ་རྣམ་དག་གི་ཐོག་ལ་མར་བསྟན་ཡོང་འདོད་འདུག་བ། དངོས་གནས་བྱས་ན་ཁོ་རང་གིས་ཅིག་ད་ཅིག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱིས་མཚོན་པའི་རིགས་དྲུག་མ་ལུས་པ་ཐམས་ཅད་ལོག་གི་དོན་དག་ལ་ཡང་ད་སྐུ་ལས་བསྐྱོན་ནས་ཞེ་པོ་ཅིག་གི་དཔེ་ཅིག་ད་དཔེ་མཛད་པ་རྣམ་དག་བསྐྱངས་ནས་བསྐྱངས་བཞིན་པ་རེད་དེ། ད་ཅིག་འོག་ནས་ཡང་ཅིག་ངོ་ལོག་སོང་ནས་འདྲ་མ་འདྲ་བྱས། ཅིག་ཁ་གཏད་སོང་ནས་འདྲ་མ་འདྲ་ཅག་ཅིག་བཤད་འདུག་ད་དུང་ཅིག་སྣང་བ་སྐྱིད་པོ་རེ་བཤད་དེ་བཞིན་ང་ཚོ་ཡ་མཚན་ཡང་བྱུང་གི་འདུག་ག་དེ་ལྟར་བྱང་ཆུབ་སེམས་ཀྱི་ཉམས་ལེན་དང་བྱང་ཆུབ་སེམས་ཀྱི་སྟོབས་ཤུགས་རང་གི་ཡིན་གྱི་རེད་མ་གཏོགས་ང་ཚོའི་སོ་ནས་ནི་ད་སེམས་ཤུགས་ཆག་ག་འདུག་བ་རེད་པ་ད། ཨོ་ཙི་ད་ཕི་འདྲ་བྱས་ན་ད་དངོས་གནས་སེམས་ཤུགས་ཆག་ས་རེད་བསམ་དེ་དེ་ལས་ཀྱང་སེམས་ཤུགས་ཆེར་ཆེར་འགྲོ་ཡ་ཅིག་ཡོང་གི་འདུག་ག་དེ། ཅིག་ཡོང་གི་འདུག་ག་དེ། འདི་བྱང་ཆུབ་སེམས་ཀྱི་རེད་ཤག་ད་དེ་སྲུང་མས་མ་རེད། ཡི་དམ་གྱིས་མ་རེད། ཆོས་སྐྱོང་གིས་མ་རེད། སྐྱེས་ལྷས་མ་རེད། ཡུལ་ལྷས་མ་རེད། གང་ཡང་མ་རེད། ག་རེ་རེད་ཟེར་ན་དུ་བྱང་ཆུབ་སེམས་ཀྱི་པར་ཀླད་ཀོར་དངོས་གནས་སྤྲོད་མཁན་དེ་བྱང་ཆུབ་སེམས་ཀྱིས་སྤྲད་ཀྱི་ཡོད་རེད། གཏིང་གི་ཀླད་ཀོར་ཡོད་པའི་རྟགས་བསྟན་གྱི་ཡོད་རེད་ད། གཏིང་གི་པར་མ། ཕྱི་ལོགས་དེ་ནས་བུ་རྒྱག་ད་ཁོ་བུ་ཚུད་དུ་མ་ཐུབ་ས་ད་ཁོ་གནས་ཚུལ་ཁ་ཁ་རེད་འདུག་ག་དེ་སོང་བྱང་ཆུབ་སེམས་ཉམས་ལེན་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ད། ཧ་ལས་པའི་གལ་ཆེན་པོ། དེ་དངོས་གནས་སེམས་ཀྱི་ཁྱད་པར་ལ་ཞེ་པོ་ཅིག་གི་འགྲོ་སྟངས་ཁྱད་པར་ཡོད་ས་རེད་འདི། དངོས་གནས་འདུག་ཅེས་ཚོད་དཔག་བྱས་འདུག་བསམ་བཏང་འདུག་ད། འགྲོ་སྟངས་དངོས་གནས་ཁྱད་པར་ཡོད་ས་རེད། ད་ང་ཚོ་ད་ལྟ་སྐྱིད་ཀྱི་མི་འདུག་ག་སྐྱེ་རོགས་བྱས་ན་ད་ཨ་ནི་ཅིག་ཞེ་པོ་ཅིག་ཡིན་ཟེར། དཔེར་ན་ངས་བསམ་བློ་བཏང་དགོས། ངས་ད་ཡིན་ཞིང་ཤང་རྣམ་པ་ཞིབ་ཞུས་ཡིན་པ། མི་ཚེ་འདི་ལ་ཡང་གཞན་དག་གི་རེ་བ་ཟེར་མཁན་མེད། ཅིག་ཕུད་ཐུབ་རོགས་བྱས་ན། ཅིག་མཐོང་རོགས་བྱས་ན། ས་ལ་འཛུལ་ཐུབ་རོགས་བྱས་ན། གནམ་ལ་འཕུར་ཐུབ་རོགས་བྱས་ན། ཁ་སྐད་ཅིག་རེ་བ་མེད། དངོས་གནས་ཡིན་ད། བྱང་ཆུབ་ཀྱི་སེམས་ཤིག་སྐྱེ་ཐུབ་རོགས་བྱས་ན་བསམ་པ་ད་དེ་རེ་བ་ཞེ་པོ་ཅིག་ཁེགས་འདུག་བྱང་ཆུབ་ཀྱི་སེམས་ཤིག་སྐྱེ་ཐུབ་རོགས་བྱས་ན་ཨ་ནི་ངས་ལྟོས་བཞག་བྱས་སྡོད་པ་སོང་། ཨ་ནི་ངས་བེ་ཇ་མ་བསྡད་བྱས་ཨ་ནི་ངས་སྐྱིད་ཉལ་ལས་པ་སོང་ར་བྱེད་ཀྱི་ཡོད་ད། ཧེ་ལེ་བྱས་དེ་བུ་དང་ངས་སྡུག་རུས་རྒྱབ། ཅིག་སྐྱེ་རོགས་བྱས་ན་ཨ་ནི་ངས་ངལ་གསོ་རྒྱག་པ་སོང་། གུང་སེང་སྡོད་པ་སོང་ར་བྱེད་ཀྱི་ཡོད་རེད། དེ་དྲན་གྱི་ཡོད་རེད་ད། དཔེར་ན་ང་ཚོ་ལུང་པ་འདི་ལྷ་ས་ལུང་པ་ལ་བྱང་ཆུབ་ཀྱི་སེམས་སྐྱེ་མཁན་མི་གཅིག་ཡོད། ལྷ་ས་ལུང་པ་ཁོ་འགྲིག་གི་མ་རེད། རྒྱུ་ནི་ཁོ་འགྲིག་གི་མ་རེད་ད། གནམ་གཤིས་རེད་ཅིག་མི་རེད་ག་ས་ག་ནས་ཅིག་བྱ་བ་ལམ་འགྲོ་རེད་གང་ག་ནས་དཔེ་རྒྱུ་ནི་དཔེ་ཆུ་རྒྱུག་རྒྱུག་ནང་བཞིན་ཞིག་རྒྱུག་གི་ཡོད་རེད། ཨ་ནི་ཁམས་ལུང་པའི་སོར་ཞིག་ང་ཚོ་བོད་ལུང་པའི་སོར་ཞིག་མི་གཅིག་གི་རྒྱུད་ལ་སྐྱེ་རོགས་བྱས་ན་ལས་འགྲིག་གི་ཡོད་རེད་ད། ཨ་ནི་ང་ཚོ་གང་ག་བྱེད་ཅིག་གང་གས་བསམ་བློ་བཏང་ཅིག་ཅིག་སྐྱེ་ཐུབ་རོགས་བྱས་ན། ད་ལྟ་ང་ཚོ་དཀའ་ལས་ཁག་པོ་ཞེ་པོ་འདུག་ཨ། ཅིག་དགོན་པའི་ནང་ལ་གྲྭ་པ་ཅིག་ད་མང་པོ་ཟེར་དུས་གན་མ་ལ་ཉུང་ཉུང་རེ་ཞིག་རེད། ད་མ་ཐོག་རོགས་ཚེ་ཞིག་རེད་ཉུང་ཉུང་རེ་ཞིག་ཨ་ནི་དེ་གའི་དཀྱིལ་ལ་ཡང་བྱང་ཆུབ་སེམས་དཔའ་འདི་རེད་པས་ཟེར་ལབ་དུས་བྱང་ཆུབ་སེམས་དཔའ་འདི་རེད་ཟེར་ལབ་ཡག་ཅང་མི་འདུག་ག་རྒན་འདི་ཟེར་རག་པོ་ཅིག་ཡོད་ད། རྒན་འདི་ཀུན་སློང་བཟང་པོ་ཅིག་ཡོད་ད་ཟེར་འདྲ། དངོས་གནས་བྱས་ན་བྱང་ཆུབ་སེམས་དཔའ་འདི་རེད་ཕ་གི་རེད་ཟེར་མཛུབ་བཙུགས་ཡག་བྱུང་ན་ཡག་པོ་ཡོད་ཟེར་འདུག་ག་ད་ཤར་ཕྱོགས་ཀྱི་བྱང་ཆུབ་སེམས་དཔའ་ཆོས་ཅན། ནུབ་ཕྱོགས་ཀྱི་བྱང་ཆུབ་སེམས་དཔའ་ཆོས་ཅན་ཟེར་གྱི་ནི་མ་གཏོགས་མཛུབ་བཙུགས་ཟེར་གལ་མེད་དེ་ཡོད་སོ་ཆགས་འགྲོ་གི་འདུག་ག་སྐྱེ་རོགས་བྱས་ན་ཡག་པོ་ཞེ་པོ་ཡོད་ས་རེད། རྟགས་དེ་ཡིན་དུས་བར་ས་གང་ག་འོ་དེ་རེད། ད་དེ་ག་ང་ལ་བག་སྒུག་གི་ཡོད་རེད། ང་ཚོ་ཁ་སང་ཡིན། སྤྱོད་འཇུག་ལེའུ་དང་པོ་ཁྲིད་ཡོང་དུས་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས་ལེའུ་དང་པོ་ནང་གསུངས་ཚར་སོང་ང་། དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན། འོ་མ་དཀྲུག་དཀྲུག་བཏང་ནས་བཏོན་ཡག་གི་དམིགས་ཡུལ་གཅིག་རང་ཡོད་དུས་ཀྱི་དེ་ག་རེ་ཟེར་ན་མར་འདོན་ཡག་ཆེད་དུ་རེད། དེ་ནང་བཞིན་ང་ཚོ་ཆོས་བྱེད་ཡག་གི་དམིགས་ཡུལ་གཅིག་རང་ཡོད་དུས་ཀྱི་དེ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡག་ཆེད་དུ་རེད། ད་ལྟ་འཛམ་བུ་གླིང་གི་རྙོག་དྲ་དེ་བྱང་ཆུབ་ཀྱི་སེམས་རྒྱུད་ལ་མ་སྐྱེས་ཙང་རྙོག་དྲ་ལངས་ཀྱི་ཡོད་རེད། རང་གཅེས་པར་འཛིན་པའི་གཅེས་འཛིན་དབང་གིས་སུ། ཕྱི་ས་ནས་བསམ་བློ་བཏང་སོང་འཛམ་བུ་གླིང་གི་རྙོག་དྲའི་ཐུག་ས་རེད། རྒྱལ་ཁབ་གཅིག་ནང་གི་རྙོག་དྲའི་ཐུག་ས་རེད། ལས་ཁུངས་གཅིག་ནང་གི་རྙོག་དྲའི་དེ་རེད། དགོན་པའི་ནང་གི་རྙོག་དྲའི་དེ་རེད། ཁྱིམ་ཚང་ནང་གི་རྙོག་དྲའི་དེ་རེད། མི་སྒེར་གྱི་རྙོག་དྲའི་འོ་དེ་རེད། བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ལ་སྐྱེས། ཕར་ཕྱོགས་ལ་བསམ་བློ་གཏོང་མཁན་ཆགས་རོགས་བྱས་ན་རྙོག་དྲ་ཡོད་མ་རེད། རྙོག་དྲ་ད་ག་ཐག་ཆོད་ས་རེད། ད་ག་ཐག་ཆོད་ས་རེད། ད་ད་ལྟ་མང་པོ་ཅིག་གིས་དེ་བསམ་བློ་བཏང་གི་མི་འདུག་ག་དེ་བསམ་བློ་བཏང་གི་ཡོད་མ་རེད། དེ་སོང་ཙང་ཨ་ནི་ང་ཚོ་འཛམ་བུ་གླིང་སྤྱི་ཡོངས་ནས་དམག་འཁྲུག་མུ་གེ། ཆུ་ལོག་མེ་ལོག་སད་སེར་བཙའ་ཐན་འདྲ་མ་འདྲ་གང་ག་ཡོང་དུས་ཡག་སོང་རེད། ང་ཚོ་མི་སྒེར་པའི་ངོས་ནས་ཆ་མཚོན་ན་ལས་ནང་ཚང་གི་མཚོན་པའི་ད་མ་སྐྱིད་པ་ལུང་པ་གང་འཕྲད་བྱེད་དུས་ཡ་དེ་སྡུག་སུ་རུ་བ། ཨ་ནི་ང་ཚོ་བྱང་ཆུབ་ཀྱི་སེམས་ཉམས་ལེན་ས་ཚུར་དེ་བཞག་ཚུར་ཕྱོགས་དེ་གཅིག་ཡི་དམ་རེ་གཅིག་གཅིག་གི་ཟུར་པ་རེ་གཅིག་གཅིག་ག་གེ་བྱས་ཡོང་མ་རེད་ད། ང་ཚོ་བཀའ་གདམས་དགེ་བའི་བཤེས་གཉེན་ཚོས་གསུངས་པ་དེ་གཅིག་པུ་གཅིག་རྐྱང་རེད། རྗེ་བཙུན་སྒྲོལ་མ་སྐུ་མདོག་སྔོ་ནས་སྔོ། སྤྱན་རས་གཟིགས་སྐུ་མདོག་དཀར་ནས་དཀར། ང་ལ་ནི་བྱང་ཆུབ་ཀྱི་སེམས་སྒོམ་པ་མིན་པ་གཞན་བྱར་མེད་ཟེར་འདུག་བ་དེ་རེད་ད། དེ་མ་གཏོགས་སྒོམ་ཡག་ག་གེ་མེད་ཟེར། ཁ་སང་བཀའ་གདམས་པའི་དགེ་བའི་བཤེས་གཉེན་ཚོས་གཅིག་གསུངས་སོང་ངོ་། སྒོམ་རྒྱུའི་ལྷ་རེ་དང་བགྲང་རྒྱུའི་སྔགས་རེ་ཀུན་ལ་ཡོད་འདུག་སྟེ། བསམ་རྒྱུའི་ཆོས་ཤིག་མེད་པས་ལན་པ་ཡིན་ཟེར་ནས། བསམ་རྒྱུའི་ཆོས་དེ་ག་རེ་བསམ་དགོས་རེད་ཟེར་ན་བྱང་ཆུབ་ཀྱི་སེམས་བསམ་དགོས་རེད་ད། ད་འཇོན་ནས་འདྲ་མ་འཇོན་ནས་འདྲ་ཁ་ལོག་ས་འདི་ངོ་དེ་ཡང་ལོག་ག་ཞིག་ད། ཞོགས་པ་ཡིན་ཆོག་ཡར་ཕུལ་ཡོང་དུས་དམིགས་ཡུལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡ་ཆེད་དུ་ཡིན་ཨང་བསམ་ས། དོན་གྱིས་ཁོང་ཚོ་མི་སྦྱིན་བདག་ཚོས་མི་ཡག་པོ་ཞེ་པོ་ཅིག་བྲིས་ཡོང་གི་འདུག་གོ། ངས་མ་ཎི་འདི་ག་ཚོད་ཞིག་བསགས་ཤོག་དམིགས་བརྩེ་མ་འདི་ག་ཚོད་ཞིག་བསགས་ཤོག་ང་རང་ཙམ་མ་ཡིན་པ། ཆོས་ཞུ་བ་ཡོངས་ཀྱི་རྒྱུད་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡ་ཆེད་དུ་ཡིན་ཟེར་ནས་ཡག་པོ་ཞེ་པོ་ལབ་ཡོང་གི་འདུག་ག། རྩེ་གྲ་རེད་པ་ཡ། རྩེ་གྲ་རྩེ་གྲ་རེད་པ། ཡག་པོ་རླབས་ཆེན་པོ་ཞེ་པོ་བྱེད་ཐུབ་པ་རེད། ད་ང་ཚོ་དེ་བསམ་སྟངས་ལ་ད། སྤོས་རྐང་གཅིག་ལས་མ་ཕུལ་བ་ནས་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡ་ཆེད་དུ་ཡིན་བསམ་ས། ད་ང་མི་ཚེ་ལམ་ལུགས་ཡིན་ར་ལམ་འགྲོ་རྒྱུག་ཡ་དེ་འདྲ་བྱེད་དུ་ཆོ་ཡོད་མ། ཁ་སང་ང་ཚོ་ཞུས་ཡིན་པ། ཞབས་བརྟན་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་སྟེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡག་ཆེད་དུ་ཞབས་བརྟན་བྱེད་མཁན་ཧ་ལམ་མཐོང་མ་བྱུང་ང་། ན་ཚ་ཚོང་། ཡིག་ཚད། དེ་འདྲའི་རྐྱང་རྐྱང་མ་གཏོགས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡག་ཆེད་དུ་ཞབས་བརྟན་ཡིན་ཟེར་འདྲ་སྤྱིར་བཏང་མཐོང་མྱོང་མེད་ད། ཁྱེད་རང་རྣམ་པ་ཚོ་གཅིག་ཁྱིམ་པ་ཕོ་མོ་ཚོ་ཆ་མཚོན་པ་ཡིན་ན་ལས། དེ་འདྲའི་གི་ཆེད་དུ་ཞབས་བརྟན་ཧ་ལམ་གནང་མྱོང་ཡོད་པས་ཧ་ལམ་ཡོད་ཀྱི་མ་རེད་ད། དངོས་གནས་བཤད་ན་དེ་འདྲའི་རེ་བྱེད་དགོས་རེད་པ་ད། ནོར་བ་ཞེ་པོ་གསུང་གི་འདུག་ག། ད་ད་ལྟ་ང་ཚོ་མོ་གོ་ཡག་དེ་སྡུག་བསྔལ་མོ་གོ་ཟེར་གྱི་ཡོད་རེད། སྡུག་བསྔལ་མོ་གོ་ནི་འོ་གཞན་ལ་བསམ་གཏོང་ཤོག་ཟེར་གྱི་ཡོད་རེད་ད། ང་ཚོས་གཞན་ལ་བསམ་བློ་མ་བཏང་བ་ཞིག་རང་ལ་བསམ་གཏོང་གི་འདུག་སྡུག་བསྔལ་མོ་གོ་ཟེར་ནས་སྡུག་བསྔལ་ཡོང་གི་བསྡད་ཀྱི་ཡོད་རེད། འོ་ད་ཚིག་འདི་གཅིག་ཞིབ་ཆ་མི་འདུག་པས། སྤྱོད་འཇུག་ནང་གི་ཚིག་གཅིག་གཡུག་ཡ་ཡོད་མ་རེད་ད། སྙིང་རྗེ་སྡུག་བསྔལ་མང་གྱུར་པས། ཅིའི་ཕྱིར་ནན་གྱིས་བསྐྱེད་ཅེ་ན། འགྲོ་བའི་སྡུག་བསྔལ་བསམ་བྱས་ན། ཇི་ལྟར་སྙིང་རྗེ་སྡུག་བསྔལ་མང་། སྙིང་རྗེ་སྡུག་བསྔལ་ག་འདྲས་སེ་མང་པོ་ཆགས་ཀྱི་འདུག་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཆགས་སྲིད་ཀྱི་མ་རེད་པ། སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་ནས་སྡུག་བསྔལ་ཉུང་ཉུང་འགྲོ་གི་རེད། བདེ་སྐྱིད་མང་མང་འགྲོ་གི་རེད། འོ་ཡ་ད་འདི་ཨ་ལེ་ཆེ་བསང་ཞིག་ཕེབས་རོགས་བྱེད།